རབ་འབྱོར་གསུང་རབ་ཀུན་ལ་ལྟ་བའི་མིག་སྐལ་བཟང་ཐར་པ་སྒྲུབ་པའི་འཇུག་ངོགས་ཀྱི། བརྩེ་བའི་གཤོག་པའི་ཐ་སྙད་མཛད་པ་ཡི། གསང་མཚན་བཤེས་གཉེན་རྣམས་ལ་གུས་པས་འདུད། མཚུངས་མེད་ཤར་པ་སྤྱི་ཁྱབ་རིན་པོ་ཆེ་མཆོག་དང་། ཐེངས་འདིའི་བགྲོ་གླེང་གཙོ་སྐྱོང་གནང་མཁན་ཤར་རྩེ་མཁན་ཟུར་རིན་པོ་ཆེ། ད་ག་ནང་བཞིན་མཁས་དབང་དགེ་བའི་བཤེས་གཉེན་རྣམ་པ། ཨ་ནི་དཔལ་ལྡན་སྟོད་རྒྱུད་གྲྭ་ཚང་གིས་གཙོས་པའི་ད་ཟུར་ཉན་དུ་ཕེབས་པའི་རྣམ་པ་ཚོ་ཚང་མ་ལ་ད་ཉེ་ཆར་གྱི་ཆ་ནས་འཚམས་འདྲི་ཞུ་གི་ཡོད། དེ་ནས་ངས་ད་ལྟ་རྩོམ་ཤོག་དེ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་བརྗོད་བྱ་ག་རེ་ཟེར་དགོས་རེད། དོན་འདི་ལ་ཁ་གསལ་བ་ཟེར་མཁན་ཅིག་དགོས་ཀྱི་ཟེར་བ་ཡིན་ན་ཡང་ངས་འདི་ཡག་པོ་ཅིག་ཞེ་དྲག་འདི་འདྲ་ཅིག་བྲིས་ཤེས་ཀྱི་མེད། དཔེར་ན་ཆ་བཞག་ན་མཁས་དབང་གཞན་མ་འདྲ་སོགས་ཀྱི་དཔེ་བརྗོད་བྱ་དོན་དག་འདི་འདི། དོན་དག་དཔེ་གསལ་པོ་ཡོད་མཁན་ཚིག་འདི་འདི་ཡོད་མཁན་དེ་འདྲ་ཡག་པོ་ཞེ་པོ་དེ་འདྲ་བཀའ་རྩོམ་གནང་འདུག་བ། ད་ངས་ད་ལྟ་འདི་ག་རེ་ཟེར་དགོས་རེད། རྩོམ་ཤོག་དེ་མར་ཀློག་མི་དགོས་པའི་ཐོག་ནས་རྩོམ་ཤོག་ནང་དེ་ལ་ཡོད་པའི་བརྗོད་གཞི་དེ་ག་རེ་ཟེར་དགོས་རེད། སྙིང་བསྡུས་ཅིག་མར་ཞུ་ཡ་ཡིན་ཟེར་བ། ད་དེ་ཡི་དང་པོ་རིམ་པ་འདྲ་པོ་གང་འདྲ་ཅིག་ནས་གང་འདྲ་ཅིག་བགོ་བཤའ་བཏང་ཡོད་ཟེར་ན། དང་པོ་དེ་ལ་ད་ངས་ཡང་ད་བརྗོད་གཞི་དེ་གཙོ་བོ་དེ་ག་རེ་ཟེར་དགོས་རེད། ད་ལྟ་བརྗོད་གཞི་ཚད་མ་གཉིས་ཀྱི་ནང་ནས་དང་པོ་དང་འབྲེལ་བ་ཡོད་པའི་ཨ་ནི་ཟུང་འཇུག་སྐོར་དེ་ཡིན། དེ་ཡིན་དུས་ཙང་ནས་ཟུང་འཇུག་སྐོར་གྱི་ད་བརྗོད་གཞི་དེ་ལ་དོན་ཚན་དེ་ཁ་ཤས་ཅིག་གི་ཐོག་ནས་མར་ཞུས། དོན་ཚན་དང་པོ་དེ་ཨ་ནི་མདོ་ཕྱོགས་ཀྱི་འོད་གསལ་དང་། དེ་ནས་དོན་ཚན་གཉིས་པ་དེ་ཟུང་འཇུག་གི་སྒྲུབ་གཞི། ཨ་ནི་དོན་ཚན་གསུམ་པ་དེ་ད་ཟུང་འཇུག་གི་ཡ་གྱལ་དུ་གྱུར་པའི་སྒྱུ་ལུས་དང་། ད་ག་ནང་བཞིན་གྱི་ནི་འོད་གསལ། ད་སྒྱུ་ལུས་ནང་ལ་ཚན་པ་ཁ་ཤས་བྱས། འོད་གསལ་ནང་ལ་ཚན་པ་ཁ་ཤས་བྱས་འདུག་སེ་བྱས། ད་དང་པོ་ག་རེ་ཟེར་དགོས་རེད། སྔོན་འགྲོ། ཨ་ནི་མདོ་ཕྱོགས་ཀྱི་འོད་གསལ་ཟེར་ཡ་དེ་དཔེར་ན་ཆ་བཞག་ན་ང་རང་ཚོ་མདོ་ཕྱོགས་ཀྱི་འོད་གསལ་དེ་ལ་སྤྱིར་བཏང་གི་འོད་གསལ་བཤད་སྟངས་དེ། སེམས་ཙམ་པ་མན་ཆད་ཀྱི་མདོ་ཕྱོགས་ཀྱི་ད་སེམས་ཙམ་པ་མན་ཆད་ཀྱི་སྐད་ཆ་བཤད་ཡོང་དུས་ཙང་ནས། ཨ་ནི་འོད་གསལ་དེ་ལ་ག་རེ་ཟེར་དགོས་རེད། ཡུལ་ཅན་གྱི་འོད་གསལ་གྱི་ཐ་སྙད་བཏགས་པ་མ་གཏོགས་ཅིག་གིས། ཨ་ནི་ཡུལ་ལ་འོད་གསལ་གྱི་ཐ་སྙད་བཏགས་པ་ཕལ་ཆེར་ཨ་ཡོད་མེད་ཡོད་ས་མ་རེད་གསུང་གི་འདུག་ད་གལ་སྲིད་ཡོད་པ་ཡིན་ན་ད་བགྲོ་གླེང་ནང་ལ་ཡོང་གི་རེད་བ། ཡུལ་ཅན་ལ་འོད་གསལ་གྱི་ཐ་སྙད་བཏགས་པ་མ་གཏོགས་ཅིག་གིས་ཡུལ་ལ་འོད་གསལ་གྱི་ཐ་སྙད་བཏགས་པ་དེ་ཕལ་ཆེར་ཡོད་ས་མ་རེད། ད་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བའི་ལུགས་བྱས་ན། ཨ་ནི་འོད་གསལ་ལ། ཨ་ནི་ཡུལ་དང་ཡུལ་ཅན་གཉིས་ཀ་ལ་འོད་གསལ་གྱི་ཐ་སྙད་བཏགས་པ་དེ་འདྲ་ཡོད་རེད། འོད་གསལ་བཞག་དེ་འདྲ་ཡོད་རེད། ད་ཡུལ་ཅན་གྱི་འོད་གསལ་དེ་ངོས་འཛིན་བྱེད་ཡོང་དུས་ཙང་ནས་ངོས་འཛིན་ག་འདྲ་བྱེད་དགོས་པ་རེད་ཟེར་ན། སེམས་ཀྱི་རང་བཞིན་ལ་དྲི་མས་བསླད་པ་མ་ཞུགས་པའི། ཨ་ནི་ག་རེ་ཟེར་དགོས་རེད། སེམས་ཁོ་རང་གི་རང་བཞིན་དེ་མཐའ་ཡས་ཀྱི་ཡ་སངས་རྒྱས་ཀྱི་ས་ལ་ཡ་རྟོགས་རྒྱུ་ཡོད་དེ་ངེས་ཀྱི། སེམས་ཀྱི་རང་བཞིན་གཅིག་ལ་བཞག་དགོས་ར། སེམས་ཁོ་རང་གི་སེམས་གསལ་རིག་གི་ཆ་གཅིག་ལ། དེ་མདོ་ཕྱོགས་ཀྱི་ཡུལ་ཅན་གྱི་འོད་གསལ་ཆགས་བསྡད་ཡོད་རེད། ཡུལ་གྱི་འོད་གསལ་ཟེར་ཡ་དེ། སེམས་ཀྱི་སྟེང་གི་གནས་ལུགས་དང་སེམས་གཉིས་ཀ་ལ་དྲི་མ་གཅིག་དང་གཅིག་པ་ཡིན་དུས་ཙང་ནས། ཨ་ནི་སེམས་ཀྱི་གནས་ལུགས་ལ་དྲི་མས་བསླད་པ་རང་བཞིན་གྱིས་ད་རང་བཞིན་ལ་དྲི་མས་བསླད་པ་མ་ཞུགས་པའི། ཨ་ནི་པའི་སེམས་རང་གི་གཤིས་ལུགས་དེ་ལ། ཨ་ནི་ག་རེ་ཟེར་དགོས་རེད། མདོ་ཕྱོགས་ཀྱི་ཡུལ་གྱི་འོད་གསལ། དེ་བྱེད་དུས་ཙང་ནས། སེམས་ཙམ་པ་མན་ཆད་བྱས་པ་ཡིན་ན་ཡུལ་ཅན་ཤེས་པ་ལ་འོད་གསལ་གྱི་ཐ་སྙད་སྦྱར་བ་མ་གཏོགས་ཅིག་གིས། ཨ་ནི་ཡུལ་སྟོང་པ་ཉིད་ལ་འོད་གསལ་གྱི་ཐ་སྙད་སྦྱར་བ་དེ་ཕལ་ཆེར་ག་རེ་ཟེར་དགོས་རེད། མཐོང་མ་སོང་། དེ་ཞུ་ཡ་གཅིག་དང་། དེ་ནས་ག་རེ་ཟེར་དགོས་རེད། དེ་འདྲའི་གི་ད་ཡུལ་གྱི་ད་ཡུལ་དང་ཡུལ་ཅན་གྱི་འོད་གསལ་གཉིས་སྐད་ཆ་བཤད་ཡོང་དུས་སྐབས་ལ་དང་པོ་ང་རང་ཚོ་ཡུལ་གྱི་འོད་གསལ་དེ། ཕལ་ཆེར་ད་དབུ་མ་རང་རྒྱུད་པ་ཡན་ཆད་ཀྱི་སྟོང་ཉིད་ཀྱི་ལྟ་གྲུབ་དེའི་ཐོག་ནས་བཞག་པ་མ་གཏོགས་ཅིག་གིས། ད་ལྟ་དེ་ནང་བཞིན་བྱས་པ་ཡིན་ན་སེམས་ཙམ་པ་མན་ཆད་ལ་མེད་པ་བྱས། ད་ཡུལ་ཅན་གྱི་དེ་འདྲའི་གི་ད་ཡུལ་གྱི་འོད་གསལ་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་ཡུལ་གྱི་འོད་གསལ་དེ་གཏན་ལ་འབེབས་པ་ལ། དཔེར་ན་མདོ་ཕྱོགས་ཀྱི་ཨ་ནི་འཁོར་ལོ་རིམ་པ་གསུམ་གྱི་སྐད་ཆ་བཤད་ཡོང་དུས་ཙང་ནི། མདོ་ཕྱོགས་ཀྱི་འཁོར་ལོ་དང་པོ་ལྟ་བུ་དེ། དེ་ལྟ་བུའི་ཡུལ་གྱི་འོད་གསལ་ཡུལ་གྱི་འོད་གསལ་དེ་རེད་བ་རྟོགས་པར་བྱེད་པའི་རྒྱུ་སྨིན་བྱེད་ཀྱི་རིམ་པ་དེ་ངེས་དེ་ལ་འཁོར་ལོ་དང་པོ་བྱས། ད་འཁོར་ལོ་བར་པའི་གནས་སྐབས་སུ་གཙོ་བོ་དེ་ག་རེ་བསྟན་གྱི་འདུག་ཟེར་ན། འཁོར་ལོ་བར་པའི་གནས་སྐབས་སུ་གཙོ་བོ་བསྟན་ཡ་དེ། སྤྱིར་བཏང་ཡུལ་གྱི་འོད་གསལ་བསྟན་གྱི་ཡོད་པ་གང་ཞིག་ཅིག་ལ་གཙོ་བོ་བསྟན་སྟངས་དེ། ག་རེ་ཟེར་སེམས་ལས་གཞན་པའི་ཆོས་ཅན་གཞན་གྱི་སྟེང་དུ་དཔེར་ན་ཕུང་པོ་གིས་མཚན་པའི་སེམས་ལས་གཞན་པའི་ཆོས་ཅན་གཞན་གྱི་སྟེང་དུ་ཆོས་ཅན་གཞན་མཐའ་ཡས་པའི་སྟེང་གི་ཟབ་མོ་སྟོང་པ་ཉིད་ཀྱི་ཡུལ་གྱི་འོད་གསལ་དེ་བསྟན་པ་མ་གཏོགས། སེམས་རང་གི་ཐོག་ལ་རྩ་འདེད་བྱས་ནས་སེམས་བདེན་པར་གྲུབ་པའི་སྟོང་པ། སེམས་ཀྱི་གནས་ལུགས་ལ་དྲི་མས་བསླད་པ་མ་ཞུགས་པའི་གི་སེམས་ཀྱི་རང་བཞིན་དེ་རྩ་འདེད་བྱས་ནས་བསྟན་གྱི་མི་འདུག་བ། འཁོར་ལོ་བར་པའི་གནས་སྐབས་སུ། ད་འཁོར་ལོ་ཐ་མ་ལ་སླེབས་ཡོང་དུས་ཙང་ནས་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ང་རང་ཚོ་རྗེ་བཙུན་བྱམས་པ་མགོན་པོའི་རྗེ་བླ་མ་ནས་གསུངས་པ་ནང་བཞིན་བྱས་ནས་སྔར་ནི་དེ་དག་རྣམ་གཞག་ནི། སླར་ཡང་བླ་མས་རྗེ་འདིར། ཉེས་པ་ལྔ་རྣམས་སྤོང་བའི་ཕྱིར། འཁོར་བའི་ཉེས་སྤྱོད་བསྟན་པ་ཡིས། གསུངས་ཡོང་དུས་ཙང་ནས་འཁོར་ལོ་བར་པའི་གི་གནས་སྐབས་སུ་ཆོས་ཅན་གཞན་གྱི་སྟེང་དུ་ཨ་ནི་ཡུལ་གྱི་འོད་གསལ། ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་རྩ་དེ་བསྟན་ནས་བཤད་པ་ཙམ་དུ་མ་ཟད་ད་ཐ་མའི་གནས་སྐབས་སུ་དེ་ལྟ་བུའི་གི་ད་ཆོས་ཅན་དེ་ག་རེ་ཟེར་སེམས་ཀྱི་སྟེང་ལ་ཚུར་ཁ་ཕོ་དེ་རེད་བ། གཙོ་བོ་སེམས་ཀྱི་སྟེང་གི་གནས་ལུགས་དེ་གཙོ་བོ་བཤད་ཀྱི་འདུག་བ། དེ་འདྲ་བྱེད་ཡོང་དུས་ཙང་ནས་དེའི་སྐད་ཆ་དེ་མདོ་ཕྱོགས་ཀྱི་ད་ཡུལ་གྱི་འོད་གསལ་བྱས། ད་མདོ་ཕྱོགས་ཀྱི་ཡུལ་གྱི་འོད་གསལ་དེ་ཡར་རྟོགས་འོང་དུས་ཙང་ནས་ཨ་ནི་ག་རེ་ཟེར་དགོས་རེད། ད་མདོ་ཕྱོགས་ཀྱི་ག་རེ་ཟེར་དགོས་རེད། ད་ང་ཚོ་མདོ་ཕྱོགས་ཀྱི་ སྔ་སྟོད་ཕྱི་གསུང་རབ་ཡོངས་སུ་རྫོགས་པའི་གནད་མཐར་ཐུག་པ་དེ། མདོ་ཕྱོགས་ཀྱི་ཡུལ་གྱི་འོད་གསལ་མཐར་ཐུག་པ། དཔེར་ན་དབུ་མ་ཐལ་འགྱུར་བས་བཞག་པའི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་བཀག་པའི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ། ད་དེ་མདོ་ཕྱོགས་ཀྱི་ཡུལ་ཅན་གྱི་ཡུལ་གྱི་འོད་གསལ་མཐར་ཐུག་པ་དེ་བྱས། མདོ་ཕྱོགས་ཀྱི་ལྟ་བའི་བཀའ་བསྟན་བཅོས་ཡོངས་སུ་རྫོགས་པ་ཡོངས་སུ་རྫོགས་པ་དེ་མངོན་དུ་བགྱིས་པའི་སྒོ་ནས་དེ་གཏན་ལ་འབེབས་པའི་ཐག་ལ་བབས་ཀྱི་ཡོད་པ། དཔེར་ན་ཆ་བཞག་ན་ང་ཚོ་ཡུལ་གྱི་འོད་གསལ་དེ་སྐད་ཆ་དེ་བཤད་ཡོང་དུས་སྐབས་ལ་དཔེར་ན་ཆ་བཞག་ན། ང་ཚོ་ག་རེ་ཟེར་དགོས་རེད། དེ་ནི། ལྟ་བའི་སྐད་ཆ་བཤད་ཡོང་དུས་དང་པོ་གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ། གང་ཟག་བཏགས་ཆོས་རང་དབང་ཅན་གྱི་བདག་གིས་སྟོང་པ་ཟེར་ཡ་འདྲ་བོ། གང་ཟག་རང་རྐྱ་ཐུབ་པའི་རྫས་གྲུབ་ཀྱིས་སྟོང་པ་ཟེར་ཡ་འདྲ་བོ། གཟུང་འཛིན་རྫས་གཞན་གྱིས་སྟོང་པ་ཟེར་ཡ་འདྲ་བོ། དེ་ལ་ཡང་ཕྲ་རུ་སླེབས་ཡོང་དུས་འཇུག་ཤེས་རང་གི་མཚན་ཉིད་གྲུབ་པ་བཀག་པའི་སྟོང་ཉིད་ཀྱི་ལྟ་བ། རང་རྒྱུད་པའི་ལྟ་བ། མཐར་གཏུགས་ཡོང་དུས་ཙ་ནས་ཐལ་འགྱུར་བའི་ལྟ་གྲུབ་སྐོར་ལ་ཐུག་ཡོང་དུས་ཙ་ནས། བྱས་ཙང་ང་ཚོ་མདོ་ཕྱོགས་ཀྱི་ཁོ་མདོ་ཕྱོགས་ཀྱི་གཏན་འབེབས་བྱེད་ཡ་ཁོ་རང་གཙོ་བོ་དེ་ཡུལ་གྱི་འོད་གསལ་གཏན་འབེབས་བྱེད་ཀྱི་ཡོད་དུས་སྐབས་ལ་ཡུལ་གྱི་འོད་གསལ་དང་འབྲེལ་བའི་ཕྲ་རགས་རིམ་པ་མང་པོ་ཅིག་ཕྱེ་ནས། རེད་བ། མཐར་གཏུགས་ས་འདྲ་པོ་དེ་ཐལ་འགྱུར་བའི་ལྟ་གྲུབ་ཡུལ་གྱི་འོད་གསལ་མཐར་ཐུག་པ་དེ་ལ་གཏུགས་དགོས་འདུག་ད་དེ་དང་པོ་དང་། དེ་ཙམ་དུ་མ་ཟད་ང་ཚོ་སྔགས་ཀྱི་ལུགས་རེ་བཞག་བྱས་པ་ཡིན་ན་ཡང་དཔེར་ན་གཙོ་བོ་སྔགས་བླ་མེད། དེ་ཚོ་གིས་དཔེ་སེམས་ལ་ཕྲ་རགས་མང་པོ་ཕྱེ་ནས། རེད་བ། སེམས་ལ་ཕྲ་རགས་མཐའ་ཡས་པ་ཞིག་དབང་ཤེས་དང་དེ་ནི་རྩ་ཉོན་དུ་ཉོན་ལ་སོགས་པ། དེ་ག་ནང་བཞིན་རང་བཞིན་བཅའ་གཞི་ཀུན་རྟོག་དང་། ག་སོགས་སྣང་མཆེད་ཐོབ་གསུམ་གྱིས་མཚན་པའི་མཐར་གཏུགས་དགོས་དེ་ག་ལ་གཏུགས་ས་དེ་ག་བ་ལ་གཏུགས་དགོས་ཀྱི་འདུག་ཟེར་ན། གཉུག་མ་ལྷན་ཅིག་བྱེད་པའི་འོད་གསལ། ཤིན་ཏུ་ཕྲ་བའི་གཉུག་སེམས་སྐོར་ལ་གཏུགས་དགོས་ཀྱི་ཡོད་དུས་ཙ་ནི། ད་སྔགས་ཀྱི་མདོ་ཡི་ཐུན་མོང་མ་ཡིན་པའི་གཏན་འབེབས་བྱས་པའི་སྙིང་པོ་དེ། མདོ་ཕྱོགས་ཀྱི་མཐར་ཐུག་པའི་ཡུལ་གྱི་འོད་གསལ་དེ་དང་། སྔགས་ཀྱི་ཐུན་མོང་མ་ཡིན་པའི་གཏན་འབེབས་བྱས་པའི་སྙིང་པོ་མཐར་ཐུག་པ་འདྲ་བོ་དེ། ཨ་ནི་ཤིན་ཏུ་ཕྲ་བའི་གི་ད་གཉུག་མའི་སེམས། དེ་འདྲའི་གི་གཉུག་མའི་སེམས་དེ་ཉིད། གཉུག་མའི་སེམས་དེ་དང་མདོ་ཕྱོགས་ནས་བཤད་པའི་གི་ཡུལ་གྱི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་གྲུབ་ཡུལ་གྱི་འོད་གསལ་དེ་གཉིས་པོ་དེ་ལྷན་ཅིག་ཏུ་སྦྱར་ཐུབ་པ་ཅིག་བྱུང་བ་ཡིན་ན་ད་མདོ་སྔགས་གཉིས་ཀའི་གི་སྙིང་པོའི་བཅུད་ལྟ་བུ་དེ་བསྟན་ཡིན་ས་རེད་ཟེར་བ། དེ་ཡིན་པའི་རྒྱུ་མཚན་ག་ཟེར་ན་གུང་ཐང་འཇམ་པའི་དབྱངས་ཀྱི་བློ་བཟང་ལྗགས་བསྟན་མའི་ནང་ལ། རྒྱུ་ཡི་ཐེག་པ་བཅས་པའི་སྟོང་པ་ཉིད། འབྲས་བུ་མཐར་གྱིས་སྒྲུབ་པའི་དོན་ཆེན་གཉིས། མཉམ་གཞག་ཆོས་ཕུང་བརྒྱད་ཁྲི་སྙིང་པོའི་བཅུད་ཟེར་དུས་ཙ་ནས་རྒྱུ་ཡི་ཐེག་པ་བཅས་པའི་སྟོང་པ་ཉིད་ཟེར་ཡ་དེ་ད་གིན་མདོ་ཕྱོགས་ཀྱི་ད་ཡུལ་གྱི་འོད་གསལ་དེ་ལ་ཕྲ་རགས་རིམ་པ་མང་པོ་ཅིག་བྱས་ནས་མཐའ་ཡར་གཏུགས་བཞག་འདུག་དེ་དང་། འབྲས་བུ་མཐར་གྱིས་སྒྲུབ་པའི་དོན་ཆེན་ཟེར་དུས་སྐབས་ལ་ད་དཔེ་སྔགས་ཕྱོགས་ནས་སེམས་ཕྲ་རགས་ཀྱི་རིམ་པ་མང་པོ་ཅིག་བྱས་ནས་དེ་ཡང་མཐའ་གཏུགས་བཞག་འཇོག་གི། ཨ་ནི་གཉུག་མ་ལྷན་ཅིག་བྱེད་པའི་འོད་གསལ་བདེ་བ་ཆེན་པོའི་ཡེ་ཤེས་ངོ་བོར་བཅས་བཞག་འཇོག་ད་དེ་གཉིས་སྙིང་པོ་དེ་ཡིད་ཀྱི་སྦྱང་ངེས་ཀྱི་ཡིད་ཀྱི་འཇོག་ཐུབ་པ་ཅིག་བྱུང་བ་ཡིན་ན། མདོ་སྔགས་གཉིས་ཀའི་གི་སྙིང་པོའི་གི་བཅུད་ཡོངས་སུ་རྫོགས་པ་དེ་ཕ་གི་ག་རེ་ཟེར་གའུ་ཁ་སྦྱོར་གྱི་ཚུལ་དུ་ཨ་ནི་གཏན་འབེབས་བྱེད་ཐུབ་པ་དེ་འདྲས་ཅིག་ས་རེད། ད་དེ་སྔོན་འགྲོ་གི་ག་རེ་ཟེར་དགོས་རེད། མདོ་ཕྱོགས་འོད་གསལ་དེ་བཤད། ད་མདོ་ཕྱོགས་ཀྱི་འོད་གསལ་དེ་ལ་ཕར་ཕྱེ་འོང་དུས་ཙ་ནི་དཔེར་ན་མདོ་ཕྱོགས་ཀྱི་ཡུལ་གྱི་འོད་གསལ་ལྟ་བུ་དེ་ལ་གཞིའི་འོད་གསལ། ལམ་གྱི་འོད་གསལ། འབྲས་བུའི་འོད་གསལ། ད་ག་ནང་བཞིན་མདོ་ཕྱོགས་ཀྱི་ཡིད་ཀྱི་འོད་གསལ་ལྟ་བུ་དེ་ལ་ཡང་གཞིའི་འོད་གསལ། ལམ་གྱི་འོད་གསལ། འབྲས་བུའི་འོད་གསལ་དེ་འདྲའི་ཕྱེ་ཡ་ཡོད་པ་ཞིག་རེད་དེ་བཞག་ད་ཚད་མ་དང་པོ་ནང་དེ་བྱས། ད་ཟུང་འཇུག་གི་སྒྲིབ་གཞི་བཤད་འོང་དུས་ཙ་ནི། ཟུང་འཇུག་གི་སྒྲིབ་གཞི་བཤད་འོང་དུས་ཙ་ནི་སྤྱིར་བཏང་གི་རྫོགས་རིམ་ཟེར་འོང་དུས་ཙ་ནི། རྫོགས་ཟེར་དུས་ཙ་ནི། རྫོགས་པའི་རིམ་པ་ཟེར་ཡ་གི་རྫོགས་ཡ་དེ། ཁོ་རྫོགས་རིམ་གྱི་རྫོགས་བྱེད་ཀྱི་སྒྲིབ་གཞི་དེ་གཞི་ལ་རང་ཆས་སུ་རྫོགས་པ་ཞིག་དགོས་ཀྱི་འདུག་དེ་ག་སོགས་རེད། ང་ཚོ་མེད་པ་ལ་ཡོད་པ། མེད་པ་ལ་ཡོད་པའི་གི་མཐའ་གཏན་ནས་བཟུང་མི་དགོས་པ། གཞི་ལ་རང་ཆས་སུ་ཡོད་བསྡད་པ་དེ། གཞི་ལ་རང་ཆས་སུ་རྫོགས་བསྡད་པ་ཞིག་དགོས་ཀྱི་འདུག་དཔེར་ན་ཆ་བཞག་ན་ད་རྫོགས་རིམ་གྱི་ག་རེ་ཟེར་དགོས་རེད། སྒྲིབ་གཞི་མཐར་ཐུག་པ་དེ་ག་རེ་ཆགས་བསྡད་པ་རེད་ཟེར་ན། ཨ་ནི་ཤིན་ཏུ་ཕྲ་བའི་གཉུག་མའི་སེམས་དང་གཉུག་སེམས་ཀྱི་ཞེན་པ་བཅས་པའི་རླུང་གཉིས་དེ་རེད་བ། གཉུག་མའི་སེམས་དང་གཉུག་སེམས་ཀྱི་ཞེན་པ་བཅས་པའི་རླུང་གཉིས་པོ་དེ་སྒྲིབ་གཞི་མཐར་ཐུག་པ་ཅིག་རེད་བ། གཉུག་མའི་སེམས་ལྟ་བུ་དེ་མཐའ་ཡར་གཏུགས་འོང་དུས་ཙ་ནི། མི་སློབ་པའི་ཟུང་འཇུག་གི་ཡ་གྱལ་དུ་བྱས་པའི་ཆོས་ཀྱི་ངོ་བོ་ལ་ཡར་གཏུགས་ཐུབ་ཀྱི་ཡོད་པ་དང་། གཉུག་སེམས་ཀྱི་ཞེན་པ་བཅས་པའི་རླུང་དེ་ཡར་གཏུགས་འོང་དུས་སྐབས་ལ་མཐའ་ཡར་གཏུགས་འོང་དུས་ཙ་ནི་གཏུགས་ས་འདྲ་པོ་དེ་ག་པར་གཏུགས་འགྲོ་གི་རེད་ཟེར་ན། ཨ་ནི་མི་སློབ་པའི་ཟུང་འཇུག་གི་ཡ་གྱལ་གྱི་ད་གཟུགས་སྐུའི་ངོ་བོ་ལ་ཡར་གཏུགས་ཐུབ་ཀྱི་ཡོད་པ། བྱས་ཙང་དེ་ཟེར་འོང་དུས་ཙ་ནི། དེ་ཟེར་འོང་དུས་སྐབས་ལ་སྒྲིབ་གཞི་མཐར་ཐུག་པ་དེ་ཨ་ནི་རང་ཆས་སུ་ཡོད་པ། ད་དེའི་སྒང་ལ་ག་རེ་དགོས་ཀྱི་འདུག་ཟེར་དུས་ཙ་ནི། དཔེར་ན་ཆ་བཞག་ན་ང་ཚོ་སྔགས་ཀྱི་སྒྲིབ་གཞི་བཤད་འོང་དུས་ཙ་ནི། ང་ཚོ་ག་སོ། ཐོག་མ་མེད་པ་ནས་སངས་རྒྱས་ཀྱི་ས་ཡི་བར་དུ་ཡང་སྒྲིབ་གཞི་མཐའ་ལ་ཡང་གཏུགས་ཀྱི་ཡོད་མཁན་དེ་ལ་གསུམ་ཡོད་ས་རེད་གསུང་གི་འདུག་རེད་བ། གཅིག་དེ་ག་རེ་རེད་ཟེར་ན། ཤིན་ཏུ་ཕྲ་བའི་གཉུག་མའི་སེམས་དེ། ཤིན་ཏུ་ཕྲ་བའི་གཉུག་མའི་སེམས་དེ་མཐའ་གཏུགས་འོང་དུས་སྐབས་ལ་ཟུང་འཇུག་གི་ཡ་གྱལ་དུ་བྱས་པའི་ཡེ་ཤེས་ཆོས་ཀྱི་ངོ་བོར་གཏུགས་འགྲོ་བ་དང་། གཞན་པ་གཅིག་དེ་ག་རེ་ཟེར་ན་གཉུག་སེམས་ཀྱི་ཞེན་པ་བཅས་པའི་རླུང་དེ། དེ་ཡང་མཐའ་གཏུགས་འོང་དུས་སྐབས་ལ་གཏུགས་ས་འདྲ་པོ་དེ། ཨ་ནི་མི་སློབ་པའི་ཟུང་འཇུག་གི་ཡ་གྱལ་དུ་བྱས་པའི་ད་ག་རེ་ཟེར་དགོས་རེད། ཨ་ནི། ག་རེ་ཟེར་དགོས་རེད། དག་པའི་སྒྱུ་མའི་སྐུ་ཡི་ངོ་བོ་ལ་གཏུགས་འགྲོ་གི་ཡོད་པ་དང་། ད་དེ་འདྲའི་གི་ག་རེ་ཟེར་དགོས་རེད། གཞི་ལམ་འབྲས་བུའི་གནས་སྐབས་སུ་ཡོད་པའི་གི་ད་ཟུང་འཇུག་དེ་ཐོབ་པ་བྱེད་པའི་གང་ཟག་ཅིག་ཡོད་རེད་བ། གང་ཟག་ཡར་གཏུགས་ཡ་ཅིག་གསུང་གི་འདུག་བ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གཉུག་མའི་ག་ཟེར་གཉུག་མའི་གང་ཟག་ཟེར་ཡ་ཅིག་གཉུག་མའི་གང་ཟག་ཟེར་ཡ་དེ་ཤིན་ཏུ་ཕྲ་བའི་གཉུག་མའི་སེམས་དང་གཉུག་རླུང་ལ་བརྟེན་ནས་བཏགས་པ་ཙམ་གྱི་གང་ཟག་དེ་ཡི་གེ་མཐའ་ཡར་གཏུགས་ཀྱི་ཡོད་ཡ་དེ། ཡི་གེ་ག་རེ་ཟེར་དགོས་རེད། མི་སློབ་པའི་ཟུང་འཇུག་པ་དེ་ཡ། མི་སློབ་པའི་ཟུང་འཇུག་ཐོབ་འོང་དུས་སྐབས་ལ་དེ་ཐོབ་མཁན་གྱི་དེ་ཐོབ་པ་པའི་གང་ཟག་དེ་རེད་བ། རྒྱལ་བ་རྡོ་རྗེ་འཆང་གི་ངོ་བོ་ལ་ཡ་ལྡང་མཁན་དེ། དེ་ཡིན་དུས་ཙ་ནི། ད་ད་ལྟ་ག་རེ་ཟེར་དགོས་རེད། སྒྲིབ་གཞིའི་སྐད་ཆ་བཤད་འོང་དུས་ཙ་ནི་རེད་བ། གཅིག་བྱས་ན། ད་བརྟག་དཔྱད་མང་པོ་བཏང་ནས་རེད་བ། ཨ་ནི་འདུག་སེ་བྱས་ནས་བསམ་བློ་བཏང་འོང་དུས་ཙ་ནི། ང་ཚོ་མཐོང་ལམ་མེད་པ་ནས་སངས་རྒྱས་ཀྱི་ས་ཡི་བར་ལ་ཡང་ལྟོས་བཅས་ཡོད་ངེས་ཀྱི་སྒྲིབ་བྱེད་ཀྱི་ཆ་ནས་ཡང་ལྟོས་བཅས་ཡོད་ངེས་དེ། སྨྱུག་མའི་སེམས་དང་སྨྱུག་སེམས་ཀྱི་ཞེན་པ་བྱེད་པའི་བློ་གཉིས་དེ་མ་གཏོགས་ཡོད་ས་མ་རེད། ད་དེ་མེད་རེད་ཟེར་ནས་དཔེ་ཆ་མང་པོ་ནང་འདུག་དེ་མེད་ཟེར་འོང་དུས་སྐབས་ལ་ཕལ་ཆེར་མི་སློབ་པའི་ཟུང་འཇུག་གི་ངོ་བོ་ལ་ལྡང་འོང་དུས་ཙ་ནས་མི་སློབ་པའི་ཟུང་འཇུག་གི་ངོ་བོ་ལ་ཡང་ལྡང་བྱང་ཆུབ་ཀྱི་ཨ་ནི་གང་ཟག་དེ་དག་གི་སངས་རྒྱས་དེ་དག་གི་རེད་པ། ཅིག་མིག་སོགས་དབང་པོ་ལྔ་ཟེར་ཡང་འདྲ་པོ་དང་། དེ་ཚོ་གི་སྒོ་ལྔའི་རྣམ་ཤེས་ཟེར་ཡང་འདྲ་པོ་དང་། དེ་འདྲའི་གི་རགས་པ་སློབ་པའི་སེམས་དེ་གི་དེ། ཕལ་ཆེར་ཁོ་རང་གི་རྒྱུན་སྔ་མ་དེ་ང་ཚོ་མདོ་ཕྱོགས་ནང་བཞིན་བྱས་ནས་ཨ་ནི། སློབ་མ་མཐའ་ཡི་དོན་གྱི་འོད་གསལ་དང་སློབ་ལམ་དང་དེ་ནས་ཡང་ག་རེ་ཟེར་དགོས་རེད། སོ་སྐྱེ་གི་ས་ལ་ཡང་ལྟོས་རྒྱུ་ཡོད་ས་མ་རེད། དཔེར་ན་ཆ་བཞག་ན་མི་སློབ་པའི་ཟུང་འཇུག་གི། ཟུང་འཇུག་མངོན་དུ་བྱེད་པའི་གང་ཟག་གི་རྒྱུད་ཀྱི་ད་དབང་ཤེས་ཡོད་དུས་སྐབས་ལ་མིག་སོགས་དབང་པོ་ལྔ་ཡོད་རེད་པ། མིག་སོགས་དབང་པོ་ལྔ་དེ་གང་ལྟར་ཀྱང་ཨ་ནི་སློབ་ལམ་གྱི་མིག་སོགས་དབང་པོ་ལྔ་མ་རྒྱུན་མཐུད་ནས་འགྲོ་མཁན་ཞིག་རེད་མི་འདུག་དེ་ནང་བཞིན་བྱས་ནས་སངས་རྒྱས་འོང་དུས་ཙ་ནས་སྒོ་ལྔའི་རྣམ་ཤེས་ལྟ་བུ་དེ་ཡང་སློབ་པའི་གང་ཟག་གི་རྒྱུད་ཀྱི་སྒོ་ལྔའི་རྣམ་ཤེས་ཀྱི་རྫས་རྒྱུན་དེ་མར་མཐུད་ནས་མར་འགྲོ་མཁན་ཅིག་ཡིན་ས་མ་རེད་ཟེར་བ། ད་དེ་གཅིག་བྱས་རེད་པ། ད་ཟུང་འཇུག་དེ་ལ་ག་རེ་ཟེར་ན་སྤངས་པ་ཟུང་འཇུག་དང་རྟོགས་པ་ཟུང་འཇུག་གཉིས་ཡོད་དུས་ཙ་ནས་སྤངས་པ་ཟུང་འཇུག་གི་སྒྲིབ་བྱེད་དེ་ག་རེ་ཆགས་འགྲོ་གི་འདུག་ཟེར་ན། གཞི་ཡི་གནས་སྐབས་སུ་སེམས་ཅན་སོ་སོ་ལ་རང་ཆས་སུ་ཡོད་པའི་ཤིན་ཏུ་ཕྲ་བའི་གཉུག་མའི་སེམས་དང་། གཉུག་སེམས་ཀྱི་ཞེན་པ་བྱེད་པའི་བློ་གི་སྟེང་གི་ཆོས་ཉིད་དེར་བཞག་གི་ཡིན་ཟེར་བ། སྤངས་པ་ཟུང་འཇུག་གི་སྤངས་པ་ཟུང་འཇུག་གི་ཡ་གྱལ་དུ་བྱས་པའི་སྤངས་པའི་སྒྲིབ་བྱེད་དེ། ད་དཔེར་ན་ཆ་བཞག་ན་ང་རང་ཚོ་ད་ཐལ་འགྱུར་བའི་ལུགས་ལ་ཆ་བཞག་བྱས་པ་ཡིན་ན། འགོག་བདེན་ཆོས་ཉིད་འདོད་པའི་ལུགས་ལ་ཆ་བཞག་བྱས་པ་ཡིན་ན། ད་ལྟ་དེ་བསམ་བློ་གཏོང་བདེ་པོ་འདུག་ད་དེའི་ལུགས་ལ་ཆ་བཞག་བྱས་པ་ཡིན་ན། སྤངས་པ་ཟུང་འཇུག་གི་ཡ་གྱལ་དུ་བྱས་པའི་ད་ཟུང་འཇུག་བཤད་འོང་དུས་སྐབས་ལ་སྤངས་རྟོགས་ཟུང་འཇུག་གཉིས་ཀ་བཤད་འོང་དུས། སྤངས་པ་ཟུང་འཇུག་གི་ཡ་གྱལ་དུ་བྱས་པའི་སྤངས་པའི་སྒྲིབ་བྱེད་ལྟ་བུ་དེ་གཞི་ལ་གཞི་སེམས་ཅན་འཁོར་བའི་གནས་སྐབས་སུ་རང་ཆས་སུ་ཡོད་པའི་ཨ་ནི་གཉུག་མའི་གི་ག་རེ་ཟེར་དགོས་རེད། རླུང་དང་། གཉུག་སེམས་དང་གཉུག་མའི་རླུང་གི་སྟེང་དུ་ཡོད་པའི་ཆོས་ཉིད་དེ་ཨ་ནི་སྤངས་པ་ཟུང་འཇུག་རེད་པ། སློབ་པའི་གནས་སྐབས་ཀྱི་སྤངས་པ་ཟུང་འཇུག་གི་སྤངས་པའི་གི་སྒྲིབ་བྱེད་དེ་ཡང་དེ་ཡིན། ཨ་ནི་མི་སློབ་པའི་གནས་སྐབས་ཀྱི་སྤངས་པ་ཟུང་འཇུག་གི་སྤངས་པའི་སྒྲིབ་བྱེད་དེ་ཡང་དེ་ཡིན། ད་ཟུང་འཇུག་གི་སྒྲིབ་བྱེད་ཟེར་ཡ་སྐད་ཆ་བཤད་ཡོང་དུས་སྐབས་ལ་ད་དེ་ཐབས་མཁས་ཀྱི་སྟོབས་ཀྱིས་ང་ཚོ་ག་རེ་ཟེར་དགོས་རེད། སློབ་མི་སློབ་ཀྱི་ཟུང་འཇུག་གི་ངོ་བོ་དང་ཨ་ནི་མ་གནས་པའི་མྱང་འདས་ཀྱི་ངོ་བོ་ལ་ཡང་བརྗོད་ཡ་གི་ཐབས་མང་པོ་ད་སྔགས་ཀྱི་གཞུང་ནང་གསུངས་ཡོད་རེད་པ། དེ་སྒྲིབ་བྱེད་སྐད་ཆ་དེ་དེ་བཤད་རེད་པ། ད་དེའི་འོག་དེ་ལ་ག་རེ་ཟེར་དགོས་རེད། ཟུང་འཇུག་གི་ཡ་གྱལ་གྱི་ཨ་ནི་སྒྱུ་མའི་སྐུ་དེ་བཤད་འོང་དུས། སྒྱུ་ལུས་བཤད་འོང་དུས། ད་ཟུང་འཇུག་གི་ཡ་གྱལ་གྱི་སྒྱུ་མའི་ལུས་དེ། ད་དང་པོ་སྔགས་ལུགས་ལ་དང་པོ་ཞུ་མཁན་འདྲ་པོ་ཅིག་ཡིན་ན། དབང་ཤེས་ཐོབ། བསྐྱེད་རིམ་ཕྲ་རགས་མཐར་ཕྱིན། ད་ག་ནང་བཞིན་བྱས་ནས་རྫོགས་རིམ་གྱི་ལུས་དབེན་དང་ངག་དབེན་དང་སེམས་ཙམ་པོ་བ་དང་སེམས་དབེན་མཐར་ཐུག་སེམས་དབེན་མཐར་ཐུག་དཔེ་བའི་འོད་གསལ་གྱི་ཨ་ནི་ཞེན་པ་བྱེད་པའི་ད་རླུང་འོད་ཟེར་ལྔ་པ་དེ་གི་ཉེར་ལེན་བྱས་རེད་པ། སེམས་དབེན་མཐར་ཐུག་དཔེ་བའི་འོད་གསལ་གྱི་ཞེན་པ་བྱེད་པའི་རླུང་འོད་ཟེར་ལྔ་པའི་ཉེར་ལེན་དང་སེམས་དབེན་མཐར་ཐུག་གི་ག་སོགས་ལྷན་ཅིག་བྱེད་རྐྱེན་བྱས་པ་ལ་བརྟེན་ནས་ད་མ་དག་པའི་སྒྱུ་མའི་སྐུའི་ངོ་བོ་ལ་ལྡང་དགོས་ཀྱི་འདུག་ཟེར་བ། ལྡང་ཡ་དེ་དེ་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། མ་དག་པའི་སྒྱུ་ལུས་བྱས། ད་མ་དག་པའི་སྒྱུ་ལུས་ཀྱི་གནས་སྐབས་སུ་ཁ་སང་ཁ་ཉིན་ནས་ང་ཚོ་སྐད་ཆ་བྱུང་བ་ནང་བཞིན་བྱས་ནས་ང་རང་གསུངས་ཚད་དེ་རེད་པ། མ་དག་པའི་སྒྱུ་མའི་སྐུ་ལ་ཡང་ལྡང་ཡོང་དུས་ཙང་ནས། སེམས་དབེན་མཐར་ཐུག་དཔེ་བའི་འོད་གསལ་གྱི་ཞེན་པ་བྱེད་པའི་བློ་རིལ་པོ་མ་དག་པའི་སྒྱུ་ལུས་ངོ་བོ་རྩ་ནས་འགྲོ་གི་མི་འདུག་སེམས་དབེན་མཐར་ཐུག་དཔེ་བའི་འོད་གསལ་གྱི་ཞེན་པ་བྱེད་པའི་རླུང་གི་ཕྱོགས་གཅིག་དེ། རླུང་གི་ཆ་ཤས་གཅིག་མ་དག་པའི་སྒྱུ་ལུས་ངོ་བོ་འགྲོ་གི་འདུག་མ་དག་པའི་སྒྱུ་མའི་སྐུ་གྲུབ་འོང་དུས་ཙང་ནས། ལུས་སྟོབས་ཀྱི་ཉེར་ཐོབ་ཐོབ་དགོས་ཡོད་རེད། ལུས་སྟོབས་ཀྱི་ཉེར་ཐོབ་ཐོབ་ཡོང་དུས་ཙང་ནས། སེམས་དབེན་མཐར་ཐུག་གི་དཔེ་བའི་འོད་གསལ་དང་འོད་གསལ་གྱི་ཞེན་པ་བྱེད་པའི་རླུང་དེ། བྱ་བ་བྱེད་མི་ནུས་པ་བྱས་ནས་ཁོ་རང་ག་རེ་ཟེར་དགོས་རེད། ཨ་ནི་འགག་འགྲོ་གི་རེད་ཟེར་བ། བྱ་བ་བྱེད་མི་རུང་བའི་གི་ཚུལ་དུ་འགག་འགྲོ་གི་རེད། དེ་འགག་འགྲོ་དུས་ཙང་ནས་འགག་འགྲོ་གི་རེད་མ་གཏོགས་ཅིག་གིས། ཁོ་སེམས་དབེན་མཐར་ཐུག་དཔེ་བའི་འོད་གསལ་གྱི་ཞེན་པ་བྱེད་པའི་རླུང་ཁོ་རང་རིལ་པོ་མ་དག་པའི་སྒྱུ་མའི་སྐུ་ཡི་ངོ་བོ་ལ་འགྲོ་ཡོད་ན། ཨ་ནི་མ་དག་པའི་སྒྱུ་ལུས་ཐོབ་ཚར་བའི་རྗེས་ལ། ཨ་ནི་ལུས་འཇུག་གི་སྣང་མཆེད་ཐོབ་གསུམ་གྱི་རྗེས་ལ་དོན་གྱི་འོད་གསལ་མངོན་དུ་ཕྱིན་འོང་དུས་སྐབས་ལ་དོན་གྱི་འོད་གསལ་གྱི་སེམས་དང་འོད་གསལ་གྱི་ཞེན་པ་བྱེད་པའི་རླུང་གི་ཉེར་ལེན་རྩ་ནས་རག་གི་མི་འདུག་ཟེར་བ། དེ་ཡིན་དུས་ཙང་ནས་སེམས་དབེན་མཐར་ཐུག་དཔེ་བའི་འོད་གསལ་གྱི་ཞེན་པ་བྱེད་པའི་རླུང་གི་ཆ་ཤས་གཅིག་མ་དག་པའི་སྒྱུ་ལུས་ཀྱི་ངོ་བོ་འགྲོ། ཆ་ཤས་གཞན་པ་གཅིག་དེ་ཁོ་ང་ཚོ་ག་རེ་ཟེར་དགོས་རེད། ལུས་སྟོབས་ཀྱི་ཉེར་ཐོབ་གྲུབ་འོང་དུས་ཙང་ནས་ཨ་ནི་ཁོ་བྱ་བ་བྱེད་མི་རུང་བའི་ཚུལ་དུ་ཨ་ནི་འགག་འགྲོ་གི་རེད། དེ་འདྲ་ཡིན་དུས་ཙང་ནས་ད་མ་དག་པའི་སྒྱུ་མའི་སྐུ་དེ་ཡང་བསྐྱར་དུ་ཨ་ནི་དོན་གྱི་འོད་གསལ་ཐོབ་པའི་ཆེད་དུ་ལུས་འཇུག་གི་སྣང་མཆེད་ཐོབ་གསུམ་རིམ་གྱིས་བགྲོད་དེ། ཡི་གེ་ག་རེ་ཟེར་དགོས་རེད། ག་རེ་ཟེར་དགོས་རེད། དོན་གྱི་འོད་གསལ་མངོན་དུ་ཕྱིན་འོང་དུས་ཙང་ནས་མ་དག་པའི་སྒྱུ་མའི་སྐུ་ཁོ་རང་དག་འགྲོ་གི་རེད། ད་དེ་ད་དུང་དེ་ལ། མ་དག་པའི་སྒྱུ་མའི་སྐུ་ཟེར་ཡ་དེ་མ་དག་པ་ཡོད་དུས་དེ་སྒྲིབ་བྱེད་མ་དག་པ། ཨ་ནི་དེའི་སྒང་ལ་ཁོ་རང་ངོ་བོ་མ་དག་པ། སྒྲིབ་བྱེད་ཟག་བཅས་ཡིན་ཙང་མ་དག་པ། ངོ་བོ་ཟག་བཅས་ཡིན་ཙང་མ་དག་པ། མ་དག་པ་དུ་གཉིས་འདུག་པ། ད་འདི་ལ་དོགས་པ་ག་རེ་འདུག་ཟེར་ན། ད་ནི་ང་རང་ཚོ་མ་དག་པའི་སྒྱུ་མའི་སྐུ་ཟེར་ཡ་དེ། ཉེར་སྒྲུབ་ཀྱི་མ་དག་པའི་ཆ་ནས་མ་དག་པའི་སྒྱུ་མའི་སྐུ་ཡིན་ཟེར་ཡ་གི་སྒྲ་བཤད་དེ་གཞུང་ལུགས་ཕལ་མོ་ཆེ་ནང་དེ་ཡོང་གི་འདུག་པ། ཡིན་ན་ཡང་དཔེར་ན་ཆ་བཞག་ན་ང་རང་ཚོ་མདོ་ལུགས་ཀྱི་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་མཁན་གང་ཟག་ཅིག་མདོ་ལུགས་ལ་ཉན་ཐོས་དགྲ་བཅོམ་པའི་འབྲས་བུ་ཐོབ་ཚར་མཁན་གང་ཟག་ཅིག་སྔགས་བླ་མེད་ཀྱི་མི་གི་ག་རེ་ཟེར་དགོས་རེད། རིམ་གྱིས་ཡར་ཞུགས་ནས། ཨ་ནི་བསྐྱེད་རྫོགས་ཀྱི་ལམ་དེ་འདྲ་ཐོབ་ཀྱི་ཡོད་རེད་ཡོད་མ་རེད། དེ་ཐོབ་འོང་དུས་སྐབས་ལ་དེ་འདྲའི་གི་གང་ཟག་དེ་གི་སྒྱུ་ལུས་ཅིག་མངོན་དུ་བྱེད་དགོས་ཀྱི་རེད་པ། ད་སྒྱུ་ལུས་མངོན་དུ་བྱེད་དགོས་ཡོད་ན་ད་དེ་དག་པའི་སྒྱུ་ལུས་རེད། མ་དག་པའི་སྒྱུ་ལུས་རེད་བལྟ་ཀྱི་འདུག་ཁོ་ག་རེ་ཟེར་ན་ཉེར་སྒྲུབ་བལྟས་ཚར་བ། དེ་གནད་འགག་གཅིག་རེད་ཤག་ཟེར་བ། ད་གནད་འགག་གཞན་པ་གཅིག་དེ་ག་རེ་རེད་ཟེར་ན། ག་རེ་བྱས་ནས་ད་མ་དག་པའི་སྒྱུ་མའི་མ་དག་པའི་སྒྱུ་ལུས་པ་དེ་གི་དོན་གྱི་འོད་གསལ་མངོན་དུ་བྱེད་འོང་དུས་སྐབས་ལ་མ་དག་པའི་སྒྱུ་ལུས་དག་དགོས་རེད། མ་དག་པའི་སྒྱུ་ལུས་དག་སྟངས་འདྲ་བ་དེ། དགེ་བཤེས་ལགས་ཀྱི་གསུང་བཤད་དེ་ད་དེ་མཚམས་ཅིག་བཞག་རོགས་གནང་། འདི་མཇུག་བསྡུ་རྒྱག་ཡོད་ན་མཇུག་བསྡུ་ཚིག་གཅིག་གཉིས་ཅིག་ཡོད་ན་དེ་གསུང་བཞག་རོགས་གནང་། ལགས་སོ། བྱས་ཙང་མ་དག་པའི་སྒྱུ་ལུས་དག་དགོས་རེད། དེ་དག་སྟངས་དེ་སྔོན་མ་ག་རེ་ཟེར་དགོས་རེད། ང་རང་ཚོ་རྒྱུད་སྨད་ལས་དེ་དུས་ཙ་ནས་རྒན་བྱམས་པ་ཤེས་རབ་དམ་པ་དེས་དེ་གསུངས་སོང་བ། དཔེར་ན་ཆ་བཞག་ན། མ་དག་པའི་སྒྱུ་ལུས་ཟེར་ཡ་དེ་ཁོ་རང་མར་མེ་གི་འོད་ལྟ་བུ་ཅིག་རེད། མ་དག་པའི་སྒྱུ་ལུས་ཀྱི་སྒྲིབ་བྱེད་ཀྱི་དེ་མ་དག་པའི་རླུང་དེ་མར་མེ་ལྟ་བུ་ཅིག་རེད། ད་མར་མེ་ཁོ་རང་ག་དུས་ཆད་སོང་ན་ཡང་། མར་མེ་དེ་གི་རང་བཞིན་དུ་དེའི་གཡོ་བའི་གི་འོད་ཀྱི་རླབས་དེ་ཁོ་རང་དེ་མ་ཐག་ཏུ་ཆད་འགྲོ་གི་རེད། ད་གཞི་ལམ་གྱི་རྣམ་པ་གཅིག་ལ་འཆར་ཡོད་མཁན་གྱི་གཟུགས་ཅན་གཅིག་ཡིན་ཚར་ཡོད་ཞུ་གི་ནི་མདོ་སྔགས་གང་ལ་ཡང་ཁྱད་པར་མི་འདུག་ཟེར་བ། ཁོ་དག་སོང་ན་ཁོ་དག་ཞིག་མ་དག་འགྲོ་གི་རེད་མ་གཏོགས་གཅིག་གི་དེའི་ཡོངས་འཇུག་གཞན་པ་རླུང་གི་ངོ་བོ་ལ་ཕར་འཐོར་ཡ་དང་ཤེས་པའི་ངོ་བོ་ལ་ཕར་འཐོར་ནས་ཨ་ནི་ག་སོགས་རེད། རིམ་པ་བཞི་པའི་དོན་གྱི་འོད་གསལ་གྱི་ཞེན་པ་གཅོད་པའི་རླུང་འཆར་ཡ་དང་ཨ་ནི་དག་པའི་སྒྱུ་ལུས་དག་པའི་སྒྱུ་མའི་སྐུ་ཡི་ངོ་བོ་འགྲོ་བ་དེ་འདྲས་རྩ་ནས་ཡོད་ས་མ་རེད་ཟེར་བ། ད་དེ་ཨ་ནི་ཞུ་ཡ་གཅིག་དེ། དེ་ནས་ངས་ད་ནི་འདི་ནང་ལ་འོག་ལ་མར་བྲི་ཡ་དེ་ལ། སྒྱུ་ལུས་ཀྱི་སྐད་ཆ་བཤད་ཡོང་དུས་སྐབས་ལ་སྒྱུ་ལུས་ཀྱི་ཁྱད་ཆོས་15་དང་སྒྱུ་ལུས་སྒྲུབ་པར་བྱེད་པའི་རིགས་པ་བཞི། མཐའ་གཞན་བཀག་པའི་རིགས་པ་བཞི་རེད་བ། རྗེ་ཙོང་ཁ་པ་ཆེན་པོའི་རྫོགས་རིམ་རིམ་ལྔ་གསལ་སྒྲོན་གྱི་རྫོགས་རིམ་གྱི་དབྱེ་བ་ཁ་ཐུག་གསུངས་བཞག་འཇོག་གི་མཐའ་གཞན་བཀག་པའི་རིགས་པ་བཞི་དང་། ཨ་ནི་སྒྱུ་ལུས་ཀྱི་ཁྱད་ཆོས་15་དང་། ཨ་ནི་དེ་ནང་བཞིན་བྱས་ནས་ད་ང་ཚོ་ག་ཚོད་ཡིད་དཔྱོད་ཉེར་ཞི་ནས་བཤད་པའི་ཨ་ནི་མཚུངས་ལྡན་ལྔ་དང་ཨ་ནི་ཁྱད་ཆོས་ལྔ་ཟེར་ཡ་དང་ཨ་ནི་སྤྱི་དོན་ནས་བཤད་པའི་ཨ་ནི་ག་རེ་ཟེར་དགོས་རེད། སྒྱུ་ལུས་ཀྱི་ཁྱད་ཆོས་བཞི་ལ་སོགས་པ་དེ་ཚོ་ད་འདི་ནས་མར་རིམ་པ་བཞིན་དུ་ཟིན་བཀོད་ཡོད། ད་དེ་གས་དེ་བཀོད་དགོས་པའི་རྒྱུ་མཚན་དེ་གཙོ་བོ་དེ་སྒྱུ་ལུས་ཁོ་རང་གི་རང་བཞིན་གསལ་པོ་བཟོ་ཡ་ཆེད་དུ་དེ་འདྲ་ཡིན་ས་རེད་ཟེར་བ། ད་དེ་འདྲ་ཞུ་ཡ་ཡིན། ད་དྲི་བ་དྲིས་ལན་གནང་མཁན་དུ་ཕྱག་བརྐྱང་རོགས་གནང་། ཨ་ནི་བང་འདི་ནས་འདི་བྱེད་ཀྱི་ཡིན། དྲི་བ་དྲིས་ལན་འདི་སྡོམ་ཡོང་དུས་ཙག་ཙག་བྱེད་ཀྱི་མི་འདུག་སྔོན་ལ་དང་པོ་བྱས། ཨ་ནི་དེ་ནས་མར་ཡིན། ད་དྲི་བ་དྲིས་ལན། ད་འདུག་སེ་བྱས་ན་ཨ་ལེ་སྔོན་ལ་དེ་མདུན་ལ་བཞུགས་མཁན་སུ་ཡིན། ད་རྒན་ལགས་བྱས། ཨ་ནི་དེ་ནས་མར་དྲི་བ་གསུམ་འདུག་བ། དྲི་བ་གསུམ་དེ་ག་དེ་ཁྱེད་རང་ཚོ་བང་འདི་ནས། ལགས་སོ། ཨ་ལེ་ཏོག་ཙམ་ཞུ་བ། ཨ་ལེ་སྔོན་ལ་དགེ་བཤེས་ལགས་སུ་མདུན་ལ་ཡོང་མཁན་སུ་ཞུ། ཨ་ནི་དགེ་བཤེས་ལགས་ངས་དྲི་བ་ཞུ་ཡ་དེ། ད་ང་རང་ངོས་ནས་བྱས་ན་དེ་གལ་ཆེན་པོ་འདྲ་བོ་ཅིག་ཡིན། ག་རེ་ཟེར་ན། ད་ཡོང་ད། བྱས་ཙང་ད་ད་ནང་ཞོགས་ཀས་རྒྱལ་བ་རིན་པོ་ཆེས་བཀའ་གནང་སོང་། དེ་འཁོར་ལོ་གསུམ་གྱི་ཁྱད་པར་གསུངས་ནས་འཁོར་ལོ་ཐ་མ་ལ་ནི་འཁོར་ལོ་གསུམ་པ་དེ་སྐབས་སུ་ནི་ཡུལ་ཅན་གྱི་འོད་གསལ་གྱིས་བསྟན་གྱི་རེད་གསུངས། ད་ནམ་རྒྱུན་བཀའ་དེ་གནང་གི་འདུག་ད་དེ་བྱེད་དུས་དེ་འཁོར་ལོ་གསུམ་གྱི་ད་འཁོར་ལོ་གསུམ་པ་དེ་ག་འདྲས་ཅིག་བཞག་གི་རེད། ད་ལྟ་བཤེས་གཉེན་བསྟེན་པའི་མདོ་10་ཡོད་རེད་བ། དེ་ཚོ་བཞག་གི་རེད་དོ། ག་འདྲས་རེད། དེ་ནི་འོད་གསལ་བསྟན་ཟེར་ཏེ་ད་འོད་གསལ་དེ་ངོ་བོ་འདྲ་བོ་ངོས་འཛིན་བྱས་ན། ག་འདྲས་ཅིག་རེད། དེ་དབང་དང་འབྲེལ་བ་ཡོད་མཁན་ཅིག་རེད་དང་དབང་དང་མ་འབྲེལ་བའི་དབང་ལས་སྐྱེས་པའི་ཡེ་ཤེས་མ་ཡིན་པ་གི་ཡེ་ཤེས་གཞན་དག་ཅིག་རེད། འོ་དེ་ཅིག་བཀའ་གནང་རོགས་གྱིས། འཁོར་ལོ་གསུམ་གྱི་ངོས་འཛིན་བྱེད་ཡོང་དུས་ཙ་ནས་ཕལ་ཆེར་ད་ལྟ་ང་ཚོ་ཐལ་འགྱུར་ལུགས་གཞི་བཟུང་བྱས་ནས་འགྲོ་དགོས་རེད་བ། ང་ཚོ་རང་རྒྱུད་པ་མན་ཆད་སྐད་ཆ་བཤད་ཡོང་དུས་སྐབས་ལ་འཁོར་ལོ་ཐ་མ་དེ་དགོངས་འགྲེལ་ནས་བཤད་པའི་འཁོར་ལོ་ཐ་མ་དེ་ལ་བཞག་གི་ཡོད་རེད། ད་དེ་ཐལ་འགྱུར་བའི་ལུགས་ལ་འཁོར་ལོ་ཐ་མའི་གོ་མི་ཆོད་པ་བྱས། ད་ཐལ་འགྱུར་བའི་ལུགས་ལ་ད་འཁོར་ལོ་དང་པོ་དེ་བདེ་གཤེགས་སྙིང་པོ་བཅུ་པ་བྱས། འཁོར་ལོ་བར་པ་དེ་བཀའ་བར་པ་མཚན་ཉིད་མེད་པའི་ཆོས་སྐུ་རྒྱུ་འབྲས་དུས་སུ་བྱ་རྒྱུ་བྱས། འཁོར་ལོ་ཐ་མ་དེ་གཙོ་བོ་དེ་དེ་བཞིན་གཤེགས་པའི་སྙིང་པོའི་མདོ་དེ། ད་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར་ཡོང་དུས་མིང་ཁོ་རང་མདོ་ཁོ་རང་གི་མཚན་ལ་དེ་བཞིན་གཤེགས་པའི་སྙིང་པོའི་མདོ་ཟེར། ད་སྙིང་པོའི་མདོ་ཟེར་ཡོང་དུས་ཙ་ནི་གཙོ་བོ་དེ་རེད་ཤག་དེ་ནི་དེ་མ་ཡིན་པའི་སྙིང་པོའི་མདོ་ཅིག་བཞག་བྱས་ཡོད། ད་དེ་བཞིན་གཤེགས་པའི་སྙིང་པོའི་མདོ་ནང་ལ་གཙོ་བོ་ག་རེ་བསྟན་དགོས་པ་རེད་ཟེར་ན། དེ་བཞིན་གཤེགས་པའི་སྙིང་པོའི་མདོ་དེ་ང་ཚོ་རྗེ་བླ་མའི་བཤད་རྩ་བའི་མདོ་དེ་རེད་དོ། རྗེ་བླ་མའི་བཤད་རྩ་བའི་མདོ་དེ་ཡིན་དུས་ཙ་ནི་ད་དེ་བཞིན་གཤེགས་པའི་སྙིང་པོའི་མདོ་ནང་ལ་གཙོ་བོ་གསུང་ཡ་དེ་གཙོ་བོ་དེ། དཔེ་ག་སོ་རེད། རང་བཞིན་ལ་དྲི་མས་བསླད་པ་མ་ཞུགས་པའི་གི་སེམས་ཀྱི་རང་བཞིན་འོད་གསལ་བ་དེ། ད་ཁ་གསལ་པོ་བྱས་ནས་སྐད་ཆ་བཤད་པ་ཡིན་ན་རང་བཞིན་གནས་རིགས་དེ། གཙོ་བོ་དེ་སེམས་ཀྱི་སྟེང་དུ་རང་བཞིན་གནས་རིགས་དེ་གཙོ་བོ་གསུང་གི་འདུག་བ། སེམས་ཀྱི་རང་བཞིན་གནས་རིགས་དེ། དེ་བྱས་འོང་དུས་མདོ་ལུགས་རྐྱང་པའི་སྐད་ཆ་བཤད་པ་ཡིན་ན། ཡུལ་གྱི་འོད་གསལ་ཟེར་ཡ་དེ་ད་ལྟ་ང་ཚོ་ཡུལ་གྱི་འོད་གསལ་སྟོང་པ་ཉིད་དང་། ཡུལ་གྱི་འོད་གསལ་སྟོང་པ་ཉིད་དང་ཨ་ནི་སེམས་ཁོ་རང་ལ་དྲི་མས་བསླད་པ་མ་ཞུགས་པའི་གི་སེམས་ཀྱི་རང་བཞིན་སྦྱོར་བ། སེམས་གསལ་རིག་རང་བཞིན་སྦྱོར་བ། དེ་རྩ་འདེད་བྱས་ནས་གསུང་གི་འདུག་དེ་རྩ་འདེད་བྱས་ནས་གསུང་གི་ཡོད་པ་མ་གཏོགས། ད་ལྟ་ང་ཚོ་མདོ་ལུགས་ཀྱི་སྐད་ཆ་བཤད་འོང་དུས་འཁོར་ལོ་ཐ་མ་དེ་བཞིན་གཤེགས་པའི་སྙིང་པོའི་མདོ་དེ་ཚོ་ནང་ལ་བྱས་ན། ད་ལྟ་སྔགས་དང་འབྲེལ་བའི་དཔེར་ན་སྣང་མཆེད་ཐོབ་གསུམ་དང་དེ་ནི་མ་ཨ་ནི་ཅི་ཤིན་ཏུ་ཕྲ་བའི་གཉུག་མའི་སེམས་ཟེར་ཡ་ཅིག་འདུག་བ། དེ་འདྲའི་གི་རྣམ་གཞག་དེ་ཕལ་ཆེར་ཡོད་ས་མ་རེད་གསུངས། ད་དེ་འདྲའི་རྣམ་གཞག་དེ་ཡོད་ས་མ་རེད། དེ་ཡིན་པས་ན། དེ་ནས་ད་རྒྱུད་བླ་མ་དང་དེ་བཞིན་གཤེགས་པའི་སྙིང་པོའི་མདོ་གི་དངོས་བསྟན་གྱི་བསྟན་ཚོད་ཀྱི་སེམས་ཀྱི་རང་བཞིན་དེ་ད་དེ་འདྲའི་གི་སེམས་དེ་རང་བཞིན་གནས་རིགས་དེ་ཁས་ལེན་ཡ་ཅིག་རེད། ད་འབྲས་བུ་སངས་རྒྱས་ས་ལ་ཡར་གཏུགས་ཐུབ་མཁན་ཅིག་རེད་བས་མདོ་ལུགས་ལ། མདོ་ལུགས་ཅིག་ནི་གཏུགས་ཐུབ་ཀྱི་རེད། ག་འདྲས་གཏུགས་ཐུབ། རིགས་འདྲ་རྒྱུན་མ་ཆད་པ། དེ་གཏུགས་ཐུབ་ཀྱི་རེད། དེ་ནས་གཉུག་མའི་སེམས་ཅིག་ཡོད་རེད་བས་མདོ་ལུགས་ལ། མདོ་ལུགས་ཅིག་ནི་ཡོད་རེད་བ། ད་ང་ཚོ་ མདོ་ལུགས་རེད། ད་གཉུག་མའི་སེམས། གཉུག་མའི་སེམས་ཟེར་ན་མདོ་རང་ལུགས་བྱས་པ་ཡིན་ན་དེ་ཡོད་དགོས་བྱེད་ཀྱི་རེད་བ། དཔེར་ན་ཆ་བཞག་ན་དཔེར་ན་ཡིད་ཀྱི་རྣམ་པར་ཤེས་པ་ལྟ་བུ་ཅིག་ཁོ་རང་གི་སེམས་དེ་ཐོག་མ་མེད་པ་ནས་རྒྱུན་མ་ཆད་པ་ཅིག་དེ་ནས་ཡང་སངས་རྒྱས་ཀྱི་ས་ལ་ལྟོས་རྒྱུ་ཡོང་གི་ཡོད་རེད་བ། ཡིན་ན་ཡང་ངས་ང་རང་གོ་ཚད་བྱས་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གིས་གསུང་ཡ་དེ་མདོ་ལུགས་བཅོས་མའི་སྐད་ཆ་བཤད་དགོས་ས་མ་རེད་ཟེར། ད་ལྟ་ངས་སྐད་ཆ་བཤད་བསྡད་ཡ་དེ་མདོ་ཕྱོགས་ཁོ་རང་ནས་ཡང་འཁོར་ལོ་གསུམ་གྱི་སྐད་ཆ་བཤད་ནས་ཐ་མའི་ནང་ལ་ཨ་ནི་སེམས་གསལ་རིག་དང་སེམས་ཀྱི་སྟེང་དུ་ཨ་ནི་འོད་གསལ་བའི་གི་ད་ཡུལ་གྱི་འོད་གསལ་ཅིག་བཤད་གི་འདུག་ཟེར་ནས་གསུངས་བསྡད་རེད་བ། འདི་བཤད་བསྡད་རེད་བ། ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་གསུང་ཡ་དེ་དེ་རེད་མི་འདུག་ང་ཚོ་མདོ་ལུགས་བཅོས་མའི་སྐད་ཆ་རེད་མི་འདུག་སྤྱིར་ན་སྤྱི་ཁོག་སྐད་ཆ་བཤད་འོང་དུས་སྐབས་ལ་སྔགས་ཀྱི་རྒྱུད་སྡེ་གི་གཞུང་མང་ཆེ་བ་དེ། འཁྲུལ་ས་འདྲ་པོ་དེ་ད་འཁོར་ལོ་ཐ་མ་ནས་འཁོར་ལོ་ཐ་མའི་སྣེ་མོ་ནས་མར་འགོ་ཚུགས་ཏེ་མར་འཁྲིད་རྒྱུ་བྱས་ཙང་དེ་དཀའ་མེད། དེ་བཀའ་སློབ་དེ་ས་རེད་གསུང་གི་འདུག་ལགས་རེད། ད་དེ་ན་ནི་གཙོ་བོ་གསུངས་བསྡད་ཡ་དེ་དཔེར་ན་ཆ་བཞག་ན་ང་ཚོ་དེ་གི་བཤད་རྩ་བའི་མདོ་དེ་རྗེ་བླ་མའི་གི་བཤད་རྩ་བའི་མདོ་ཆགས་འདུག་ད་རྗེ་བླ་མ་ནི་ཕལ་ཆེར་ཚང་མས་གཟིགས་ཡོད་རེད་བ། ཁོ་རང་གཙོ་བོ་དེ་ཨ་ནི་སེམས་ཀྱི་གནས་ལུགས་དང་། དྲི་མས་བསླད་པ་མ་ཞུགས་པའི་སེམས་ཀྱི་རང་བཞིན་དེ་ལ་དཔེ་དགོས་འདུག་དེ་དགོས་ཀྱི་ཐོག་ནས་རེད་བ། དེ་སྒྲིབ་པ་དག་རྒྱུ་ཡོད་པའི་སྐོར་རྐྱང་རྐྱང་གསུང་གི་ཡོད་རེད། ད་བརྗོད་བྱ་དེ་དང་འདྲ་པོ་འདྲ་པོ་རེད་ཤག་ང་རང་ཚོ་དྲི་བ་ཞིག་བྱ་ཆོག་ཅིག་ད་ལྟ་རྒན་གྱིས་གསུངས་དུས་སྐབས་དེ་ལ་ད་སངས་རྒྱས་སའི་དབང་ཕྱུག་ལ་སོགས་པ་དེ་དག་ཅིག་རིགས་འདྲ་གི་རྒྱུན་འཕོ་བ་ནས་ར་ཡོང་བ་མ་ཡིན་པ། ད་སྙིགས་མའི་ད་རླུང་སེམས་དེའི་དུས་རང་དང་ཆ་ར་འགྲོ་བ་ཅར་དེ་འདྲ་ཟིག་གནད་འགག་ཏག་ཏག་དེ་འདྲ་ཟིག་ དེ་འདྲ་ཟིག་གསུངས་སོང་། ད་རྒན་གཅིག་པོ་མ་རེད། ཁ་སང་ཁེ་ཉིན་ཡིན་ན་གང་ཡིན་ན་ཡང་ཅིག་སློབ་ལམ་སློབ་པའི་སྐབས་ཀྱི་ད་སྙིགས་གསུམ་དང་དེ་བྱོན་པའི་རླུང་མ་གཏོགས་གཞན་སངས་རྒྱས་ས་ཕལ་ཆེར་དུ་འགྲོ་བ་མེད་ཡ་འགྲོ། དེ་འདྲ་ཟིག་ཁ་སང་ཁེ་ཉིན་གང་ཡིན་ན་ཚང་མ་གི་དེ་འདྲ་ཟིག་ཡོང་གི་འདུག་བ། ད་དུང་གཉུག་མའི་གང་ཟག་དུ་འགྲོ་བ་ཡོད་རེད་ད། གང་ཟག་རེད། ད་དེ་ན་དེ་ལས་གཞན་མ་གཏོགས་མེད་ཡ་འདྲ་དེ་འདྲ་ཟིག་ཕལ་ཆེར་གསུང་གི་འདུག་བ། ད་ཡིན་ན་དེ་ག་རེ་དེ་ང་ལ་ང་ཚོ་ལྷོ་ཡི་རྒྱུད་ཀྱི་ཀུན་རྫོབ་སེམས་བསྐྱེད་ལྟ་བུ་ར། དེ་གི་ད་སྟོང་ཉིད་རྟོགས་པའི་ཡེ་ཤེས་གཞན་ལ་ལ་སོགས་པ་ཚ་ཐག་རྒྱུན་ཆད་འགྲོ་བ་ཕལ་ཆེར་དེ་འདྲ་ཟིག་བསམ་བློ་བཏང་དགོས། འོ་དེ་ཡིན་དེ་ཡིན་དེ་ཡིན། འོ་ད་དེ་ཆགས་སོང་བ་ཡིན་ན། རྗེ་བཙུན་ཆེན་པོ་གི་ད་གི་ང་ཚོ་ན་བུ་དེ་ནང་ན། སེམས་རགས་པའི་ངོ་བོ་གཅིག་པའི་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་སྟོང་ཉིད་རྟོགས་པའི་ཡེ་ཤེས། ད་ལྟ་དེ་གའི་ཡོངས་སུ་རྫོགས་པ་དེ་ཨ་ནི་མི་སློབ་པའི་ཟུང་འཇུག་ཐོབ་འོ་དེ་ག་ལ་རྦད་དེ་རྒྱུན་རྩ་ཆད་ཆགས་འགྲོ། ལགས་སོ་ལགས་སོ། དེ་འདི་ང་ལ་རྗེ་བདག་ཉིད་ཆེན་པོ་གི་ད་རྒན་ད་ཚོ་ད་གཟིགས་མེད་ཡ་ད་མ་རེད། རེད་ན་ཡང་རྗེ་བདག་ཉིད་ཆེན་པོ་གི་ན་བུ་གི་ནང་ལ། དྲི་མ་མེད་པའི་འོད་ཀྱིས་གང་ནས་ཀྱི་རྒྱས་ཤིང་། རྣམ་པར་འབྱེད་པ་དེ་ཡོད་རྒྱས་ཤིང་། དེའི་ནང་ལོགས་ལ་ག་རེ་གསུངས་རེད་དེ་ང་ལ། དེ་ལྟར་དྲུག་ཚན་དྲུག་པོ་ལམ་གྱིས་སྦྱངས་ཏེ་སྒྲིབ་བྲལ་དུ་བྱེད་པ་ན། དྲུག་ཚན་དྲུག་པོ་ལམ་གྱིས་སྦྱངས་ཏེ་སྒྲིབ་བྲལ་དུ་བྱེད་པ་ན། བྱང་ཆུབ་འཛག་པ་ལྟ་བུ་འགའ་ཞིག་རིགས་འདྲའི་རྒྱུན་ལྡོག་ནས་སྒྲིབ་བྲལ་དུ་བྱེད་དགོས་པ་ཡིན་གྱི། ད་རྒན་གྱི་དཔེ་ཆ་ག་རེ་རེད། རྗེ་བདག་ཉིད་ཆེན་པོ་གི་འདི་དྲི་མ་མེད་ཀྱི་འོད་ཀྱིས་ག་བའི་རྒྱས་ཤིང་ཟེར། ག་རེ་ཟེར། དྲི་མ་མེད་པའི་འོད། དྲི་མེད་འོད་ཀྱིས་ག་ནས་རྒྱས་ཤིང་ཟེར་འདུག་བ་རྗེ་རིན་པོ་ཆེ། ཨོ། ག་ནས་རྒྱས་ཤིང་ན་འོ་དེ་ཟེར་གོ། དེ་ལྟར་དྲུག་ཚན་དྲུག་པོ་ལམ་གྱིས་སྒྲིབ་བྲལ་དུ་སྦྱང་བ་ན་ཟེར། བྱེད་པ་ན། བྱང་ཆུབ་འཛག་པ་ལྟ་བུ། གང་ཟེར་དགོས་རེད། རིགས་འདྲའི་རྒྱུན་ལྡོག་ནས་ལམ་གྱི་ཐུག་གི་ལྡོག་ནས་སྦྱང་དགོས་པ་ཡིན་གྱི། དེའི་རིགས་འདྲའི་རྒྱུན་སངས་རྒྱས་ས་མི་སྲིད་ལ། ད་དེ་ད་ལྟ་རེད་དོ། དེ་མི་སྲིད་ལ། དེ་ངས་རྒྱ་དེ་ཆགས་སོང་། དམིགས་བསལ་དེ་དམིགས་བསལ་འདྲ། དམིགས་བསལ་དེ་རེད་མ་གཏོགས་པ་གཞན་རྣམས་ནི། གོ་སོང་བ། གཞན་རྣམས་ནི་དྲི་མའི་ཆ་ལམ་གྱིས་སྦྱངས་ཏེ་རིགས་འདྲའི་རྒྱུན་སངས་རྒྱས་ཀྱི་སར་ཡང་རྣམ་པར་དག་པའི་རང་བཞིན་དུ་སྐྱེ་བ་ཡིན་ནོ། གོ་སོང་བ། གཞན་རྣམས་ནི་བྱང་ཆུབ་འཛག་པ་ཆེན་པོ་དེ་དམིགས་བསལ་དྲུག་ཚན་དྲུག་ཡོད་ར། ང་ཚོ་ས་ཆུ་མེ་རླུང་ནམ་མཁའ་ཡེ་ཤེས་ཁམས་ཀྱི་དྲུག་ཚན་ལ་རེ་རེ་རེ་བཞག་ནས་དེ་ནང་གི་མཐའ་མ་བྱང་ཆུབ་ལྟ་བུ་ཟེར་ར། དེ་ལྟ་བུ་དམིགས་བསལ་ཆེན་པོ་དེ་སངས་རྒྱས་ས་ན་ཡོད་པ་མ་རེད། དམིགས་བསལ་དེ་འདྲ་མ་གཏོགས་པ་གཞན་རྣམས་ནི། དྲི་མའི་ལམ་གྱི་དྲི་མའི་ཆ་སྦྱངས་ཏེ། སངས་རྒྱས་རིགས་འདྲའི་རྒྱུན་སངས་རྒྱས་ཀྱི་སར་ཡང་རྣམ་པར་དག་པའི་རང་བཞིན་དུ་སྐྱེ་བ་ཡིན་ནོ། དེ་གསུངས་ཡོད། དེ་གསུངས་ཡོད། ད་རྒན་རྣམ་པ་ཚོ་དེ་ཅིག་གཟིགས་ནས་ད་རྗེས་མ་གྲོལ་ལམ་གྱི་སྐབས་དེ་ལ་དེ་སངས་རྒྱས་ས་ལ་ཅི་ཡང་འགྲོ་གི་མ་རེད་ཟེར་ཡ་དེ་མ་གསུངས་ཡོད་རེད་བ། བྱས་ཙང་ད། བྱས་ཙང་གསང་བ་འདུས་པའི་གི་དེ་ནི་འགྲེལ་བཤད་ཀྱི་གཞུང་མང་པོའི་ནང་ལ་དེ་ཐོན་གི་འདུག་བ། བྱས་ཙང་ངས་དེ་དྲན་གོ་བར་ད། སློབ་པ་མཐའ་ཡས་དོན་བརྒྱུད་པའི་ཡེ་ཤེས་ཀྱིས་མི་སློབ་པའི་ཟུང་འཇུག་མངོན་དུ་བྱས་ཡོང་དགོས་རེད་བ། མི་སློབ་པའི་ཟུང་འཇུག་མངོན་དུ་བྱས་ཡོང་དུས་ཙ་ནས་དཔེར་ན་སློབ་པ་མཐའ་ཡས་དོན་བརྒྱུད་པའི་ཡེ་ཤེས་མ་ཐོབ་ཀྱི་བར་དུ། རགས་པ་གློ་བུར་བའི་སེམས་ཀྱི་ངོ་བོ་གཅིག་པའི་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་དེ་ཚོ་ཡོད་རེད་གསུངས་འདུག་ད་སློབ་པ་མཐའ་ཡས་དོན་བརྒྱུད་པའི་ཡེ་ཤེས་ཀྱིས་མི་སློབ་པའི་ཟུང་འཇུག་མངོན་དུ་བྱས་ཡོང་དུས་ཙ་ནས། དོན་བརྒྱུད་པའི་ཡེ་ཤེས་ཀྱིས་ཞེན་པ་གཅོད་པའི་རླུང་ཅིག་ཡོད་རེད་བ། དོན་བརྒྱུད་པའི་ཡེ་ཤེས་ཀྱིས་ཞེན་པ་གཅོད་པའི་རླུང་དེ་དབང་ཤེས་ངོ་བོར་ལྡང་ཡ་དེ་དེ་ལྡང་འགྲོ་གི་རེད། དབང་པོ་ལྔ་ཡི་ངོ་བོར་ལྡང་བ་དེ་དེ་ལྡང་འགྲོ་གི་རེད། དེ་ནི་ཁོ་གཟུགས་ཅན་ག་རེ་ག་རེ་བེད་སྤྱད་ག་རེ་ཡོད་ན་ཡང་ལྡང་དགོས་ཡ་ཚང་མ་དེ་ལྡང་འགྲོ་གི་རེད་མ་གཏོགས་རགས་པ་གློ་བུར་བའི་རྒྱུན་དེ་ཡང་འགྲོ་དགོས་ཡ་རྒྱུ་མཚན་ཁོ་རང་མི་འདུག་ད་གཞུང་ལུགས་ནང་དེ་ཡོད་མ་རེད་གསུངས་ར་ད། གཞི་ལམ་གྱི་སེམས་ཅན་ནས་བཟུང་སྟེ་སངས་རྒྱས་ཀྱི་ས་ཡི་བར་དུ་ཡང་རྦད་དེ་ཁོ་རང་རྒྱུན་གཏོགས་རྒྱུ་ཡོད་ངེས་དེ་དེ་ཉིད་མ་གཏོགས་མེད་ཟེར་ཡ་རེད། ད་དེ་སྒང་ལ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གནད་སྨིན་གནང་ཡ་དེ། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གནས་མིན་གནང་ཡ་དེ་ག་རེ་གནང་ཡོད་རེད་ཟེར་ན། སྨྱུག་མིང་བློ་གསལ་ལ་བཏགས་པའི་གི་ད་སྨྱུག་མིང་གི་གང་ཟག་དེ་འགྲོ་གི་རེད། དེ་གཉིས་མ་གཏོགས་མེད་ཟེར་མཁན་གྱི་ཚིག་དེ་ཡོད་ན་དངོས་གནས་དྲང་གནས་རེད་ད། ཁོ་དང་སྙིགས་མའི་སངས་རྒྱས་ས་ལ་ཕར་འགྲོ་ཡ་ལ་སེམས་ཅན་གྱི་རྒྱུད་ཀྱི་སྙིགས་མའི་སེམས་དང་དེ་ཞུམ་པའི་རླུང་དང་ད་དེ་ལ་དག་པའི་གང་ཟག་དེ་འགྲོ་དགོས་པ་ར། དེ་མ་གཏོགས་མེད་ཟེར་ཡ་གི་ཚིག་ཅིག་ཡོད་ན་དངོས་གནས་དྲང་གནས་རེད་མ་གཏོགས་ད་རང་གི་དེ་གི་ལོ་གི་ལོ། རྟོགས་རྒྱུ་ཡོད་ངེས་དེ་དེ་གཉིས་མ་གཏོགས་མེད་གསུངས་ཡོད་ར། དེ་གསུངས་འདུག་བ། རིམ་བཞིན་མཐར་ཐུག་དེ་རེད་ཟེར་ཡ་མ་གཏོགས་དེ་ལས་གཞན་ཁ་སང་གི་མ་རིག་པ་ཟད་པ་ན་བློ་གསལ་ཆོས་གསལ་གྱི་ནི་ཁ་སང་གི་གསལ་འགྲོ་གི་རེད་དེ་ག་ཡོང་གི་མ་ར། བློ་གསལ་ཆོས་གསལ་དུ་འགྲོ་བ་གཞན་གི་བྱ་ཆོས་ལ་དེ་ཉེན་ཁ་ཆེན་པོ་ཆགས་བསྡད་ར་ལ། དེ་འདྲའི་ཚིག་ཅིག་ཡོད་ན་ག་ཡོད་རེད། དེ་མ་གཏོགས་འགྲོ་བ་མེད་ཟེར་ཡ་གི་རྗེ་ཡབ་སྲས་ཀྱི་གསུང་ཅིག་ཡོད་ན་མེད། ང་རང་། རེད་བ། གཞི་དུས་ནས་འགོ་བཙུགས་ཏེ་ཡི་གེ་ག་སོ་སངས་རྒྱས་ཀྱི་ས་ལ་བར་དུ་ཡར་འབྱོངས་པའི་སྟོབས་ཀྱིས་ཡར་ཐོས་རྒྱུ་ཡོད་ངེས་དེ་དེ་ཉིད་ཡིན་ཟེར་བ། ངོས་འཛིན་ག་དུས་བྱས་པ་ཡིན་ན་དེ་ཉིད་ཡིན་ཟེར་ངོས་འཛིན་བྱས་པ་རེད་བ། ད་དེ་འགྲིག་གོ། ད་དེ་འགྲིག་གོ་ཁྱེད་རང་། ཉེས་གསུམ་གྱི་ཞུམ་པའི་རླུང་མ་རེད། དེ་ལ་དག་པའི་གང་ཟག་མ་རེད། དེའི་སྟེང་གི་སེམས་མ་རེད། གང་ཅི་སར་འགྲོ་གི་ཡོད་རེད་བ། ཨོ་ད་རྒན་ལགས་ཁྱེད་གཉིས་ད་དེ་རྒན་ལགས་རྒན་དེ་འབྲུག་གྲགས་ལགས་གཅིག་གསུངས་དང་། ཨ་ནི་རྒན་ཐོགས་མེད་ལགས་ཡིན་ད་དེ་རྗེས་ལ། ད་དེ་དྲི་བ་ཐུང་ཐུང་ཅིག་ཞུ་ཡ་ཡོད། དེ་ག་རེ་ཟེར་ན། ད་དེ་པཎ་ཆེན་བསོད་ནམས་གྲགས་པ་དང་། དྭགས་པོ་ནམ་མཁའ་གྲགས་རྣམ་པ་གཉིས་ཀྱི་སྒྱུ་ལུས་ཕྱི་ནང་ཡིན་པ་དེ་ད་རིགས་པས་ཞིབ་སྒྲུབ་གནང་གི་འདུག་བ། པཎ་ཆེན་བསོད་ནམས་གྲགས་པ་གིས་ཨ་ནི་སྒྱུ་ལུས་ནང་ལྟར་ཡིན་ན་ཨ་ནི་གཟུགས་མེད་ཀྱི་བརྒྱད་ཟིལ་ཕུང་པོ་རྙིང་པའི་ནང་ལ་གྲུབ་པའི་ཐལ་བ་གཅིག་དྭགས་པོ་ནམ་མཁའ་གྲགས་ཀྱིས་སྒྱུ་ལུས་ནང་ལྟར་ཡིན་ན། ཨ་ནི་ཕུང་པོ་རྙིང་པ་དང་བར་དོ་གཉིས་རྟེན་བརྟེན་པར་ཐལ་བའི་རིགས་པ་བཏང་རྗེས་སྒྱུ་ལུས་ཕྱི་ནང་ཁོ་ན་ཡིན་པར་སྒྲུབ་ཀྱི་འདུག་བ། ད་འདི་ལ་དོགས་པ་ཆུང་ཆུང་ཞིག་སླེབས་ཀྱི་འདུག་དེ་ག་རེ་ཡིན་ན། ག་རེ་ཟེར་ན་ད། སྒྱུ་ལུས་ཕྱི་ནང་ཡིན་པ་ཡིན་ན། ད་ཕ་གིའི་བར་དོ་ཕྱི་ནང་ཡིན་དགོས་རེད། བར་དོ་ཕྱི་ནང་ཡིན་ན་འཆི་བ་འོད་གསལ་གྱི་ཞུམ་པའི་གི་རླུང་གཡོ་བ་དང་ལུང་རྟོགས་ཉེར་ཐོབ་གྲུབ་པ་བར་དོ་གྲུབ་པ་དུས་མཉམ་རེད། དེ་ཡིན་ཙང་ད་འཆི་བ་འོད་གསལ་གྱི་ཞུམ་པའི་རླུང་གཡོས་ནས་རྣམ་ཤེས་ཕུང་པོ་རྙིང་པའི་ཕྱི་རོལ་དུ་མ་ཐོན་པའི་བར་དུ་དེ་ལ་ཨ་ནི་སྒྱུ་ལུས་ལྡང་གི་རེད་ལྡང་གི་མ་རེད། ཨ་ནི་རྣམ་ཤེས་ཕུང་པོའི་ཕྱི་རོལ་དུ་ཐོན་ཐོན་བར་དུ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་འཆི་བ་འོད་གསལ་ཞུམ་པའི་རླུང་གཡོས་ནས་ཨ་ནི་རྣམ་ཤེས་ཕུང་པོའི་ཕྱི་རོལ་དུ་མ་ཐོན་པའི་བར་དུ་དེ་ལ་རླུང་གཡོས་ཚར་བཞག་དེ་ཡིན་ཙང་རླུང་གཡོས་པ་དང་ཉེར་ཐོབ་གྲུབ་པ་དུས་མཉམ། ཉེར་ཐོབ་གྲུབ་པ་དང་བར་དོ་གྲུབ་པ་དུས་མཉམ་ཟེར་ཏེ། ཨ་ནི་ད་ག་འདྲ་ཅིག་བཞག་དགོས་རེད། ལགས་སོ། དེ་བཀའ་འདྲི་གནང་རོགས་དང་། ལགས་སོ་ལགས་སོ། ད་ལྟ་སྤྱིར་བཏང་ངས་ད་རྗེས་ལུས་སྡོམ་གསུམ་སྐོར་བྱས་ར། ད་ང་རང་གི་གསུང་ཚུལ་གང་ཡོད་པ་དེ་འདི་ནས་ཞུས་ཡོད་རེད་བ། སྤྱིར་བཏང་རྗེས་ལུས་ཕྱིར་སྡོམ་བྱ་ངེས་དེ་ཨ་ནི་ད་ངས་ད་ལྟ་ཁུངས་རག་པ་དེ་རེད། ད་རྗེ་བཙུན་ཤེས་རབ་སེང་གེ། རྗེ་ཤེས་དགེ་འདུན་རྒྱ་མཚོ། ད་ག་ནང་བཞིན་རྡོ་རྗེ་འཛིན་པ་དཀོན་མཆོག་རྒྱལ་མཚན། རྗེ་ངག་དབང་དགེ་འཛིན། པཎ་ཆེན་བསོད་ནམས་གྲགས་པ། དྭགས་པོ་ནམ་མཁའ་གྲགས་ལ་སོགས་པ། རྗེས་ལུས་ཕྱིར་སྡོམ་བྱ་ངེས་དེ་རེད་དོ། དེ་ནང་བཞིན་ད་དཔེར་ན་སྲས་བརྒྱུད་པའི་ད་མཁས་པ་གོང་མ་ཕལ་མོ་ཆེ། དབེན་ས་སྙན་བརྒྱུད་ཀྱི་མཁས་པ་ད་ནང་ང་ཚོ་མཁས་གྲུབ་ནོར་བཟང་རྒྱ་མཚོ་དང་རྒྱལ་བ་དབེན་ས་ལ་སོགས་པ་དེ་ཚོ་རྗེས་ལུས་ནང་སྡོམ་བྱ་ངེས་དེ་རེད་དོ། དེ་ཟེར་ཡོང་དུས་ཙ་ནས་ད་ད་ལྟ་འདི་ཁ་ཐུག་དེ་ལ་རྒན་ལ་ད་ལྟ་ཞུ་ཡ་གཅིག་རེད་བ། དེའི་ཁོ་གཙང་མ་གཙང་རྐྱང་བྱས། ཨ་ནི། པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཨ་ནི་དེའི་བར་མཚམས་ལ་ད་བར་འདུམ་འདྲ་པོ་བྱས་ནས་ཨ་ནི། ཅིག་རྣལ་འབྱོར་པའི་གང་ཟག་རིགས་གཅིག་གིས་ཐོག་མར་མདོ་སྡེ་ནས་ཕྱིར་སྡོམ་ཡོད་རེད། ཨ་ནི་ཡང་རིགས་གཅིག་གིས་ཐོག་མར་མདོ་སྡེ་ནས་ནང་སྡོམ་ཡོད་རེད་ཟེར་ཏེ་ཕྱོགས་གཉིས་ཀྱི་བར་འདུམ་འདྲ་པོ་ཞིག་མཛད་པ་རེད་བ། ད་བར་འདུམ་མཛད་པ་དེ་གི་ཁུངས་ལ་བཀོད་བཞག་འཇུག་གི་ད་ལྟ་རྗེ་ཙོང་ཁ་པ་ཆེན་པོའི་རིམ་ལྔ་གསལ་སྒྲོན་གྱི་ལུང་ཞིག་ཡོད་རེད་བ། དེ་ངས་ཡོན་བྱས་པ་ཡིན་རེད་བ། དེ། རྗེས་ལུས་ཐོག་མར་སྡོམ་པ་དེའི་ཚེ། ཕྱིར་སྡོམ་དང་ནང་སྡོམ་ཡོད་པའི་སྐད་ཆ་ཙམ་རེད་མི་འདུག་དེའི་སྡོམ་ཡག་དེ་ག་རེ་རེད་ཤག་ཟེར་ན། རྗེས་ལུས་སྡོམ་ཚར་བའི་རྗེས་ལ། ཨ་ནི་ཁོ་རང་རྗེ་ཙོང་ཁ་པ་ཆེན་པོ་རིམ་ལྔ་གསལ་སྒྲོན་ཁོ་རང་ནང་གསུང་ཚིག་གསལ་པོ་འདུག་ཨ། རྗེས་ལུས་སྡོམ་ཚར་བའི་རྗེས་ལ་ཨ་ནི། ལུས་རྙིང་པ་ནང་ལ་ཕར་ཞུགས་ནས་བྱ་བ་བྱེད་ཡ་གཅིག་དང་། ལུས་རྙིང་པ་ལ་མ་ཞུགས་པ་བྱས་ནས་ཨ་ནི། གང་ཟག་གཞན་གྱི་སྣང་ངོ་ལ་ཕ་གི་མཐོང་ཆོས་ཡོད་ངེས་ཀྱི་སྤྲུལ་པའི་སྐུ་ཅིག་སྟོན་ནས། རེད་བ། དེ་འདྲའི་ཅིག་ནས་བྱ་བ་ཞུ་ཡ་གཅིག་གཉིས་ཡོད་པ་ཡིན་ཙང་། ཕྱིར་སྡོམ་ཟེར་དུས་སྐབས་ལ། ཕུང་པོ་རྙིང་པ་ནང་ཚུར་མ་ཞུགས་པ་བྱས་ནས་ཕྱི་རོལ་གྱི་སྤྲུལ་པའི་ལུས་གཞན་གཅིག་བླངས་ནས། ཨ་ནི་བྱ་བ་བྱེད་ཡ་དེ་ལ་ཕྱིར་སྡོམ་གྱི་སྐད་ཆ་དང་། ཨ་ནི་ནང་སྡོམ་ཟེར་ཡ་སྐད་ཆ་དེ། ད་ལྟ་ཅིག་ཕུང་པོ་རྙིང་པ་ནང་ཚུར་ཞུགས་པའི་སྐད་ཆ་དེ་རེད་མ་གཏོགས། ཨ་ནི་རྗེས་ལུས་ཐོག་མར་སྡོམ་པའི་སྐད་ཆ་དེ་རེད་མི་འདུག་ཟེར་ནས་དེ། རིམ་ལྔ་གསལ་སྒྲོན་ལ་ལྟ་ན་དེ་ཡིན་པའི་བཟོ་འདྲ་ཞིག་འདུག་རེད་བ། དེ་ནང་བཞིན་བྱས་ནས། ད་ལྟ་བློ་གསལ་གླིང་གི་དགེ་བཤེས་བློ་བཟང་ཆོས་དབྱིངས། རྒན་རྟོགས་ལྡན་རིན་པོ་ཆེ་གི་ཡོངས་འཛིན་དགེ་བཤེས་བློ་བཟང་ཆོས་དབྱིངས་ཀྱི་དཔྱོད་དགའ་ནང་ལ། ད་ལྟ་ང་ཚོ་པཎ་ཆེན་བློ་བཟང་ཆོས་རྒྱན་གྱི་གསུང་ཚིག་འདི། རྗེས་ལུས་ཐོག་མར་སྡོམ་པའི་ཁུངས་ལ་རྗེ་ཙོང་ཁ་པ་ཆེན་པོའི་གསུང་དེ་དྲངས་འདུག་དེ་ཡིན་ན་ཡང་། དེ་རྗེ་ཙོང་ཁ་པ་ཆེན་པོའི་གསུང་དེ་རྗེས་ལུས་ཐོག་མར་སྡོམ་པའི་གསུང་ལ་འགྲོ་ཁག་པོ་ཞིག་འདུག་ཟེར་ནས་དེ་གསུངས་འདུག་ད་ཕལ་ཆེར་དེ་རིམ་ལྔ་གསལ་སྒྲོན་ཁུངས་ལ་ལྟ་བ་ཡིན་ན་ཡང་དེ་དཀའ་ལས་ཁག་པོ་ཡོད་པའི་གསུང་འདྲ་པོ་ཞིག་དེ་དང་པོ་ཞུ་ཡ་གཅིག་བྱས། དེ་ནས་ད་ལྟ་རྒན་གྱི་དྲི་བ་དེ། དེ་ངས་ང་རང་ཡང་དེ་འདྲ་གསུང་གི་འདུག་ར་བ། རྗེས་ལུས་དེ་ཕྱིར་སྡོམ་ཡིན་ས་རེད་གསུང་གི་འདུག་རྒྱུ་མཚན་ག་རེ་ཟེར་ན། བར་དོ་སྡོམ་ཐོག་ཏུ་རྗེས་ལུས་སྡོམ་ཚུལ་གཅིག་པ་གཅིག་རྐྱང་ཡིན་ཟེར་བ་རྒན། བར་དོ་སྡོམ་ཐོག་ཏུ་རྗེས་ལུས་སྡོམ་ཚུལ་གཅིག་པ་གཅིག་རྐྱང་རེད། རེད་དེ་ཡིན་ན་ཡང་། ཤིན་ཏུ་ཕྲ་བའི་གཉུག་མའི་སེམས་དེ། ཕ་གི་མི་ཤིགས་པའི་ཐིག་ལེ་དེའི་ནང་ནས་ཕྱི་རོལ་ལ་འཕྲོ་བ་ཙམ་གྱིས། ལུང་རྟོགས་ཉེར་ཐོབ་ཐོབ་ཀྱི་འདུག་ཟེར་ན་ཐོབ་ཀྱི་མ་རེད། ད་པཎ་ཆེན་གྱིས་དེ་ལ་རིགས་པ་གཉིས་བཏང་རེད་བ། ལུང་རྟོགས་འོད་གསལ་ལ་ག་རེ་ཡོད་རེད་པས་ཟེར་ན། གཞི་དུས་ཀྱི་འོད་གསལ་ཡིན་ན་བར་དོ་གི་འོད་གསལ་ཡིན་ན་འདྲ། ལམ་དུས་ཀྱི་འོད་གསལ་ཡིན་ན་འདྲ། འོད་གསལ་དེ་ལ་ལུས་འཇུག་གི་འོད་གསལ་གཅིག་དང་ལུང་རྟོགས་འོད་གསལ་གཅིག་གཉིས་ཡོད་རེད། ད་ལུས་འཇུག་འོད་གསལ་དེ་ག་རེ་བཞག་དགོས་རེད། ལུས་འཇུག་འོད་གསལ་དེ་ག་རེ་བཞག་དགོས་རེད་ཟེར་ན། མི་ཤིགས་པའི་ཐིག་ལེ་ནང་ལ་ཡོད་པའི་གནས་སྐབས་དེ་ལ་ལུས་འཇུག་འོད་གསལ། མི་ཤིགས་པའི་ཐིག་ལེ་ནང་ཕྱི་རོལ་ལ་ལྡང་ནས་ལུས་ཀྱི་ཕྱི་རོལ་ལ་མ་འཕོས་པའི་གནས་སྐབས་དེ་ལ་ལུང་རྟོགས་འོད་གསལ་རེད། དེ་ཡིན་དུས་ཙང་ནས་འོད་གསལ་གྲུབ་ཡ་དེ་ག་དུས་གྲུབ་དགོས་ཀྱི་འདུག་ཟེར་ནས། འདི་ག་ས་ཉེར་ཐོབ་གྲུབ་ཡ་དེ་ག་དུས་གྲུབ་ཀྱི་རེད་ཟེར་ན། བྱས་ཙང་གཉུག་མའི་གི་སེམས་དེ་ལུས་ཀྱི་ཕྱི་རོལ་ལ་འཕོས་པ་དང་དུས་མཉམ་དུ་ལུང་རྟོགས་ཀྱི་ཉེར་ཐོབ་གྲུབ་པ་མ་གཏོགས། ལུང་རྟོགས་ཀྱི་ཉེར་ཐོབ་གྲུབ་པ་མ་གཏོགས་ཅིག་གིས་ཨ་ནི་མི་ཤིགས་པའི་ཐིག་ལེའི་ནང་ལ་ཕྱི་རོལ་ལ་འཕྲོ་བའི་དུས་སྐབས་ལ་ཨ་ནི་ལུང་རྟོགས་ཀྱི་ཉེར་ཐོབ་གྲུབ་ཀྱི་མི་འདུག་ཟེར་བ། ད་དེ་ལ་རེད་བ་རྒན་ཨ་འདི་གསུངས་རེད་བ། དེ་འདྲ་ཡིན་ན་དཔེར་ན་རྗེ་ཙོང་ཁ་པ་ཆེན་པོས་རིམ་ལྔ་གསལ་སྒྲོན་ནང་ལ་གསུངས་པ་རེད། ཨ་ནི་གཟུགས་མེད་ལ་སྐྱེ་བ་ལེན་པའི་གང་ཟག་དེ་རྣམ་ཤེས་སྤྱི་བོ་ནས་འཕོ་དགོས་རེད། གཟུགས་དང་མི་ལ་སྐྱེ་བ་ལེན་པའི་གང་ཟག་ཡིན་རྣམ་ཤེས་མིག་གི་ནང་ནས་འཕོ་དགོས་རེད། དེ་གསུངས་པ་དེ་རིམ་ལྔ་གསལ་སྒྲོན་ནང་ད་ག་རང་སམ་བྷོ་ཊ་གི་གསུང་དང་ཨ་ནི་སློབ་དཔོན་ཐོགས་མེད་ཀྱི་གསུང་གཉིས་འགལ་བ་ཡོད་མ་རེད། སློབ་དཔོན་ཐོགས་མེད་ཀྱིས་རྣམ་ཤེས་གཉིས་ཀ་ནས་འཕོ་དགོས་ཟེར་དེ་དང་པོ་འགལ་ཆོས་རྒྱག་ས་དེ་ནས་རེད། ཨ་ནི་སྒོ་སོ་སོ་ནས་འཕོ་དགོས་རེད་གསུངས་རེད་བ། དེ་ཡིན་དུས་སྐབས་ལ་གཟུགས་མེད་ལ་སྐྱེ་བ་ལེན་པའི་གང་ཟག་ཅིག་ན་རྣམ་ཤེས་མི་ཤིགས་པའི་ཐིག་ལེ་གི་ཕྱི་རོལ་ལ་འཕྲོ་ཚར་དུས། རྣམ་ཤེས་ལུས་ཀྱི་ནང་ནས་ཕྱི་ལོགས་ལ་རྩ་ནས་མ་འཕྲོ་བའི་གནས་སྐབས་ལ་གཟུགས་མེད་ཀྱི་སྐྱེ་སྲིད་གྲུབ་ཡོང་གི་འདུག་ཟེར་ད། ཤི་མ་ཤི་ཟེར་དེ་ག་པར་བལྟ་དགོས་རེད་ཟེར་ན། རྣམ་ཤེས་ལུས་ཀྱི་ཕྱི་རོལ་ལ་འཕོ་མི་འཕོ་བལྟ་དགོས་རེད་བ། ད་ངས་ལན་གསལ་པོ་རྒྱག་ས་ཡིན། མ་རེད་ད་རྒན། བག་ཚ་ལ་ཡོང་མ་རེད། གང་ལས་ལྡང་ས་གང་དེ། བག་ཚ་ལ་ལ། མར་ཡིག་ཆུང་28ནང་ལ་སྒྱུ་ལུས་ལྡང་ཚུལ་གནས་ལྔ་བཞག་རེད་བ། གནས་ལྔ་བཞག་དུས་གང་ལས་ལྡང་ན་མི་ཤིགས་པའི་ཐིག་ལེ་ལས། གང་ལྡང་རྒྱུ་དེ་རླུང་སེམས་ཕྲ་མོ་ཉིད་དེ་ལ། ཨ་ལེ་སེ་ཨ་ལེ་སེ། གང་ལས་ལྡང་ས་དེ་མི་ཤིགས་པའི་ཐིག་ལེ་ཕྲ་མོ་ལས་ལྡང་ཚར་ན་ལྡང་ཚར་རེད་བ། མེད། བག་ཚ་ལ་ཟེར་གོ་ར། མར་མར། ངས་ལ་ཐུ་མི་དེ་ཟེར་ཡ། བག་ཚ་ལ་ཟེར་དེ་ག་རེ་བག་ཚ་ལ། བག་ཚ་ལ་ཅི་ཡང་མེད་ངེས་ཀྱི་ན། མི་ཤིགས་པའི་ཐིག་ལེ་ལས་ལྡང་ནས་པགས་པའི་ཕྱི་རོལ་མ་བྲལ་བའི་སྐབས་ཟེར་གོ་རེད། བག་ཚ་ལ་དེ་རེད། མི་ཤིགས་པའི་ཐིག་ལེ་ནས་ལྡང་པགས་པའི་ཕྱི་ལོགས་ལ་མ་སླེབས་པའི་སྐབས་དེ་ཟེར་གོ་རེད། མི་ཤིགས་པའི་ཐིག་ལེ་ལས་ལྡང་ནས་པགས་པའི་ཕྱི་ལོགས་མ་སླེབས་པའི་བག་ཚ་ལ་དེ་ག་རེ་རེད་ཟེར་ན། ལུང་རྟོགས་ཀྱི་འོད་གསལ་རེད་དེ། ཉེར་ཐོབ་ས་ནས་འཕྲོ་ཡོང་བ་ལུང་རྟོགས་འོད་གསལ་རེད་དེ། བྱས་ཙང་ཟེར་བ་ད་མཁས་གྲུབ་རིན་པོ་ཆེ། གཞི་ལ་ཡང་ད་ག་རང་ལོག་ལ་ཕྱིན་པ་རེད། ཕྱིན་པ་རེད། རྒན་ཟླ་བ་ཚེ་རིང་། གཞི་ལུགས་ཀ་ལ་ཕྱིན་པ་རེད་ཟེར། མཁས་གྲུབ་རིན་པོ་ཆེ་ཡིག་ཆུང་28ནང་ལས། ཤེས་ཡོད་མ་རེད། ལྡང་བའི་གནས་ལྔ་བཞག་དུས། གང་ལས་ལྡང་བ། རྣམ་ཤེས་ལུས་ལ་གནས་དེ་ལ་གང་ཤེས་ཀྱི་རེད། ཤེས་པ་དེ་ག་ལ་རྣམ་ཤེས་ལུས་སེམས་ཁ་བྲལ་དགོས་རོ། ལགས་སོ། རྒན་ད་ངའི་དྲི་བ་དེ་ཡིན། གང་ཟག་ཤེས་ཐུབ་ཀྱི་མ་རེད། རྒན། ལྡང་ཚར་ལྡང་ཚར་ལྡང་ཚར། ཤེས་ཡོད་མ་རེད། ག་བ་ཤེས་ཀྱི་རེད། ཤེས་ཡོད་མ་རེད། ལུང་རྟོགས་ཀྱི་ཉེར་ཐོབ་ག་དུས་གྲུབ་པ་དེ་ག་ལ་ཤི་འགྲོ་རེད་དེ་དེ། རྒན་ལགས་ད་ངས་དྲི་བ་ཅིག་གཏོང་ཆོག་པ་ཅིག་དྲི་བ་དེ་ཕུལ་ཆོག་པ་ཅིག་རླུང་ཅུང་ཟད་ཡོད། ད་ཨ་ལས་རྒན་ཐོགས་མེད་ལགས་ཀྱིས་དྲི་བ་གནང་རོགས་གནང་། མི་ཤིགས་པའི་ཐིག་ལེ་ནང་ཡོད་པའི་རླུང་ཅུང་ཟད་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ལུང་རྟོགས་ཉེར་ཐོབ་གྲུབ་ཀྱི་མ་རེད། ད་འདུག་སེ་གནང་དང་། རླུང་ག་རེ་ཤུགས་ཆེན་པོ་ཅིག་ཡོང་དེ་ཐོགས་མེད་ལགས་ཁྱེད་རང་དྲི་བ་དེ་གནང་དང་། འོ་ལགས་སོ། ཁྱེད་རང་དྲི་བ་ཞུ་ཆོག་པ་ཅིག་ཨ་ནི་རྒན་ངས་སངས་རྒྱས་ས་ཡི་གནས་ལུས་ལོངས་སྤྱོད་ཐམས་ཅད་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་གྱི་ཨ་ནི་རྫས་རྒྱུ་ཅིག་ལས་མ་གཏོགས་གཞན་དག་གང་ཡང་འགྲོ་གི་མ་རེད། རྩ་བའི་ཁས་ལེན་དེ་རེད་འདུག་བ། ད་དེ་འདྲ་ཡིན་ན། ཨ་ནི་རིམ་པ་བཞི་པའི་དོན་གྱི་འོད་གསལ་གྱི་ལུང་རྟོགས་ཀྱི་སྣང་མཆེད་ད་ཉེར་ཐོབ་ཀྱི་ཉེར་ལེན་དེ་ག་རེ་བྱ་གི་རེད། ཨ་ལ་དང་པོ་དྲི་བ་གཅིག་ད་དེ་སྐོར་ག་རེ་བྱ་གི་རེད་ཟེར་བ། དེའི་རིམ་པ་བཞི་པའི་དོན་གྱི་འོད་གསལ་གྱི་ལུང་རྟོགས་ཉེར་ཐོབ་ཀྱི་ཉེར་ལེན་བྱ་རྒྱུ་དེ། གཉུག་མའི་སེམས་ཀྱི་བཞོན་པའི་རླུང་ངམ་གཉུག་མའི་སེམས་རང་ལ་བྱ་གི་རེད་པས། དེ་ལས་གཞན་པ་ཅིག་ཨ་ནི་རིམ་པ་བཞི་པའི་དོན་གྱི་འོད་གསལ་སྐབས་སུ་ལྷག་བསྡད་མཁན་གྱི་སྔར་གྱི་སྣང་མཆེད་ཐོབ་གསུམ་གྱི་བག་ཆགས་སུ་ད་འདྲ་ནུས་པ་ཅིག་ཡོད་རེད་པས། ད་དེ་ཡོད་ན། སྲིད་པའི་མཐར་ཐུག་དཔེ་ཡི་འོད་གསལ་གྱི་སྔ་རོལ་དུ་ཨ་ནི་ལུང་འབྱུང་གི་སྣང་མཆེད་ཐོབ་གསུམ་དེ་འགག་ཡོང་དུས་རྫས་རྒྱུ་ག་རེ་བྱས་ནས་ཕྱེ་དགོས་རེད། དེ་ཕྱེ་དགོས་ཡའི་རྒྱུ་མཚན་ག་རེ་རེད། གནོད་ཡས་ག་རེ་ཡོད་རེད། ད་ཁྱོད་ནི་རྒན་ཐོགས་མེད་གོ་བརྡ་ཆད་མི་འདུག་ངེས་ཏེ། དྲི་བ་དེ་ཡིན། སྣང་མཆེད་སྟོང་པ་ཞིག་གི་སེམས་ཅིག་ཡོད་རེད་བ། མར་མར་ད་ངའི་དྲི་བ་དེ་དེ་རེད། མེད་དྲི་བ་གསལ་པོ་ཡིན། ད་ངས་ཁྱོད་རང་གསལ་པོ་རྒྱག་གི་རེད། ལན་གསལ་པོ་རྒྱག་གི་རེད། ཁྱོད་རང་ལྷན་ལྷན་ཞུ་ཨ་ངེས་ལ། རིམ་པ་བཞི་པའི་དོན་གྱི་འོད་གསལ་གྱི་ལུང་རྟོགས་ཀྱི་ཉེར་ཐོབ་ཀྱི་དངོས་ཀྱི་ཉེར་ལེན་དེ་ག་བ་ཡོད་རེད། གོ་ས་རེད། དེ་ངས་གོ་ས་རེད། ད་དེ་རེད། དྲི་བ་དང་པོ། དེ་གོ་ས་རེད་ཟེར་བ། སྟོང་པ་ཞིག་གི་སེམས་ཅིག་ཡོད་རེད་བ་ངེས་ལ། སྣང་བ་དཀར་ལམ་པ་མཆེད་པ་དམར་ལམ་པ་ཉེར་ཐོབ་ནག་ལམ་པ་ཤིན་ཏུ་ཕྲ་བའི་འོད་གསལ་ཨ་ལས་སེམས་དག་ཟེར་ངེས་ལ། དང་པོ་དྲི་བ་བཀོད་ཚར་བ། ཨ་ནི་ལྷས་ལྷས་དེ་དུ་ངས་ལན་རྒྱག་དགོས་ལ་ད། དེ་འདྲའི་གི་སེམས་བཞི་པོ་དེ། སྐྱེ་བ་ཐོག་མ་མེད་པ་ནས་ཀ་བུམ་པ་ནང་བཞིན་རྫས་རྒྱུ་ཐ་དད་རེད། རྦད་དེ་རྫས་རྒྱུ་ཐ་དད་རེད་ད། གཅིག་གཅིག་ངོ་བོ་འདྲ་བ་ཤེས་བྱ་ལ་མི་སྲིད་རེད། མ་ཟད་ངོ་བོ་འདྲ་སྲིད་དྲན་ཡོད་མ་རེད། ངོ་བོ་འདྲ་བ་ཤེས་བྱ་ལ་མི་སྲིད་པ་ཡིན་ཙང་། ཨ་ནི་དོན་གྱི་འོད་གསལ་གྱི་ལུང་རྟོགས་ཀྱི་ཉེར་ཐོབ་ཅིག་ཡོད་རེད་བ། དོན་གྱི་འོད་གསལ་གྱི་ལུང་རྟོགས་ཀྱི་ཉེར་ཐོབ་དེ་ག་རེ་བཞག་དགོས་རེད་ཟེར་ན། ཉེར་ཐོབ་ག་རེ་བཞག་དགོས་མ་རེད། དེ་ཉེར་ལེན་དེ། ཉེར་ཐོབ་དེ་གི་ཉེར་ལེན་དེ་ག་རེ་བཞག་དགོས་རེད་ཟེར་ན། འོད་གསལ། དོན་གྱི་འོད་གསལ་མ་ཐོབ་པའི་གནས་སྐབས་ཀྱི་ལུང་འབྱུང་གི་ཉེར་ཐོབ་དེ་རེད། མ་རེད་ད། དེ་ལྟར་རྫས་རྒྱུ་དེ་ཡིན་པ་ཅིག་རེད་བ། ད་དེ་ངས་རེ་རེ་སོང་ཚར་རེ་སོང་། སྐབས་སུ་ག་རེ་ངོ་བོ་ཡོད་རེད། ག་རེ། བག་ཆགས་ངོ་བོ་ཡོད་རེད། ག་རེ་ཡོད་རེད། ག་རེ་ལ། དོན་གྱི་འོད་གསལ་སྐབས་སུ། དོན་གྱི་འོད་གསལ་སྐབས་སུ་བག་ཆགས་ངོ་བོ་ཡོད་རེད། ཡོད་རེད་བ། ཡོད་རེད། ད། སློབ་པ་མཐའ་ཡི་དོན་གྱི་འོད་གསལ་མངོན་དུ་བྱས་ཡོང་དུས་དེའི་ལུང་རྟོགས་ཀྱི་ཉེར་ཐོབ་དེའི་བག་ཆགས་དེ་རྒྱུན་ཆད་འགྲོ་དགོས་པ་ག་རེ་བྱས་རེད། ཨོ། ད་དེ། རྒྱུན་ཆད་ཟེར་ན། རྒྱུན་ཆད་ཟེར་ན་ཁོ་ནི། ད་རྒྱུན་ཆད་ཡོད་ན་ནུས་པ་ལྷག་ཡོད་ན། ད་དེ་སེམས་ཆགས་མི་འདུག་ད་རྒྱུན་ཆད་ཡོད་མ་རེད་བ། སེམས་ངེས་སེམས། རྫས་རྒྱུ་ཆད་ཡོད་མ་རེད་བ། མེད་ཨ་ལེ་སེམས། རྫས་རྒྱུན་ཆད་མི་ཆད་དེ། རྫས་རྒྱུན་ཆད་ན་འདྲ་མ་ཆད་ན་འདྲ་མ་རེད། སྐྱེ་འཆི་དགོས་ཡོད་མ་རེད། མ་རེད། ཆད་དགོས་རེད་གསུངས་སོང་། ངས་ལ་གསན་དང་། ད་ག་རེ་ཡོད་རེད་ཟེར་ན། ཀློག་པ་མཐའ་ཡི་དོན་གྱི་ད་གིན་ཞུས་རེད་བ། ག་ས་མ་དག་པའི་སྒྱུ་ལུས་མ་ཐོབ་པའི་སྔ་རོལ་དུ་ལུས་འཇུག་གི་ཉེར་ཐོབ་དེ་རྒྱུན་ཆད་ཟེར་མཁན་ཡོད་མ་རེད་ད། ངས་ད་ནི་དེ་ནས་ཞུ་དེ་རྒྱུན་ཆད་ཡོད་མ་རེད། དེ་ལུས་འཇུག་གི་ཉེར་ཐོབ་དེ་ག་རེའི་ངོ་བོར་འགྲོ་གི་རེད་ཟེར་ན། ཨ་ནི་དོན་གྱི་འོད་གསལ་གྱི་སྔ་རོལ་དུ་གྱུར་པའི་ལུས་འཇུག་གི་ཉེར་ཐོབ་དེའི་ངོ་བོར་འགྲོ་གི་རེད། དེ་ནི་ག་བློ་འདས་དོན་གྱི་འོད་གསལ་འདྲེན་ཡས་ཀྱི་ལུང་རྟོགས་ཀྱི་ཉེར་ཐོབ་དེ་བློ་འདས་དོན་གྱི་འོད་གསལ་གྲུབ་པ་དང་རྫས་རྒྱུན་ཆད་དགོས་པ་གནད་ག་རེ་ཐུག་རེད་ཅེ། ད་ངས་ལན་རྒྱག་དགོས་རེད་བ། ལན་རྒྱག་དགོས་རེད་བ། བྱས་ཙང་། ཀློག་པ་མཐའ་ཡི་དོན་གྱི་འོད་གསལ་མངོན་དུ་བྱེད་འོང་དུས་སྐབས་ལ། ཀློག་པ་མཐའ་ཡི་དོན་གྱི་འོད་གསལ་འདྲེན་བྱེད་ཀྱི་ལུས་འཇུག་གི་ཉེར་ཐོབ་བྱེད་ཡོད་རེད་བ། ཅིའི་ཕྱིར་ན། དེ་རྫས་རྒྱུན་ཆད་ཡོད་རེད་ཟེར་གྱི་མ་བྱུང་ད། ཅི་ཨ་ལས་ངེས་ད། ད་ལན་རྒྱག་ཅིག་ད་ངས་ལ་ཡ་ལན་རྒྱག་ཅིག་དགོས་རེད་བ། ཡ་ཡ་ད། ལན་ག་ནས་རྒྱག་དགོས་རེད་ཟེར་ན། དེ་རྫས་རྒྱུན་ཆད་མེད་ན་ཡང་ཁོ་ནུས་པའི་ངོ་བོ་འདྲ་བོ་ཞིག་གནས་ཡོད་ཀྱི་རེད། གང་ལྟར་ཀྱང་གཞི་ལམ་གྱི་རྣམ་པ་ལ་ལྡང་ཡ་ཡོད་མ་རེད། ཤེས་པའི་ངོ་བོར་ལྡང་ཡ་ཡོད་མ་རེད་ཟེར་ངས་ད་གིན་བཤད་ཀྱི། དྲི་བ་གསར་པ་ཡིན་ད། དྲི་བ་གསར་པ། གཞི་ལམ་དང་ཤེས་པའི་ངོ་བོར་ལྡང་ཡ་མི་འདུག་ད་ལྟ་འདི། རྫས་རྒྱུན་ཆད་ཡོད་ན་འདྲ་ཆད་མེད་ན་འདྲ་ཁྱད་པར་ཆེ་གི་མི་འདུག་དཔྱད་རྩོམ་གནང་གཞི་ལམ་ལ་ཡར་ལྡང་དེ་ཡ་དེ་ག་རེ་བཏང་གི་རེད་ཟེར་ན། དཔྱད་རྩོམ་གནང་མཁན་གཉིས་པ་དེ་ཡིན། དེའི་དུས་ཚོད་གྲུབ་སོང་། རྒྱུད་སྟོད་དགེ་བཤེས།